ད་རབ་བྱེད་བཞི་པ་བཤད་པ་ལ་རྩ་བའི་ས་བཅད་གཉིས་ཡོང་གི་འདུག་བཞི་པ་བདག་ཏུ་འཛིན་པ་སྤོང་བའི་ཐབས་བསྟན་པ་ལ་རྩ་བའི་ས་བཅད་གཉིས་ཏེ། མདོར་བསྟན་པ་དང་། དེ་བརྒལ་ལན་གྱི་སྒོ་ནས་གཏན་ལ་ཕབ་པ་གཉིས་ཡོད་པའི་ནང་ནས་དང་པོ་མདོར་བསྟན་པ་ནི། ད་ཡིན་རྒྱུ་ས་བཅད་རབ་བྱེད་བཞི་པ་དེ། བདག་དང་བདག་འཛིན་སྤོང་བའི་ཆེད་དུ་རེད། དམིགས་ཡུལ་གཙོ་བོ་དེ་བདག་འཛིན་སྤོང་བའི་ཆེད་དུ་རེད། ཨ་ནི་དེ་ཡིན་དུས་འདི་ལ་སྦྱར་གཙོ་བོ་དེ་རེད་དེ། ཡིན་ན་ཡང་ད་གཙོ་ཆེ་ཤོས་རྒྱལ་པོ་ལ་སྦྱར་འགྲོ་གི་འདུག་ཨ། ག་རེ་ཟེར་ན། འཛམ་བུ་གླིང་འདི་ནང་ལ་ང་ཡིན་བསམ་མཁན་དང་ངའི་ཡིན་བསམ་མཁན་གཙོ་བོ་དེ་རྒྱལ་པོ་རེད་དེ་ཡོད་རེད། སྤྱིར་བཏང་ཚང་མ་ལ་ང་དང་ང་ཡི་ཡོད་རེད་དེ། དེ་ནང་ནས་གཙོ་བོ་དེ་རྒྱལ་པོས་བསམ་གྱི་ཡོད་རེད། ང་རྒྱལ་པོ་ཡིན་བསམ་པ། ང་ཆེན་པོ་ཡིན། ལུང་པ་དེ་ཚོ་ཚང་མ་ངའི་ཡིན་བསམ་པ་ཡོད་པ་ཡིན་དུས། ཨ་ནི་དེ་རྒྱལ་པོ་ལ་བྱས་ནས་བཞག་གི་བྱས་ནས་བཤད་ཀྱི་ཡོད་རེད། དེས་ན་དང་པོ་མདོར་བསྟན་རེད། བདག་གམ་བདག་གི་སྙམ་དྲེགས་པ། སྲིད་པར་དམ་པར་སུ་ལ་གྱུར། གང་ཕྱིར་ལུས་ཅན་ཐམས་ཅད་ལ། ཡུལ་རྣམས་ཐམས་ཅད་མཚུངས་ཕྱིར་རོ་ཞེས་པ་སྟེ། མདོར་བསྟན་རེད། དེ་ནས་བདག་སྙམ་དྲེགས་པ། བདག་གི་སྙམ་དྲེགས་པ་ཟེར་ན། དྲེགས་པ་ཟེར་ན་ང་རྒྱལ་རེད། ང་རྒྱལ་པོ་ཆེན་པོ་ཡིན་བསམ་པ་ལྟ་བུའི་ང་རྒྱལ་དང་། ད་དེ་ན་བདག་སྙམ་དྲེགས་པ་སྟེ། ང་ཡིན་བསམ་པ་ལྟ་བུའི་ང་རྒྱལ་དང་། བདག་གི་སྙམ་དྲེགས་པ་ཟེར་ན། ངའི་ཡིན་བསམ་པ་ལྟ་བུའི་ང་རྒྱལ་དེ་ཚོ། སྲིད་པ་དམ་པར་སུ་ལ་གྱུར་ཏེ། འཛམ་བུ་གླིང་འདིའི་ནང་དུ་མི་མཁས་པ་ལ་བསམ་བློ་དེ་འདྲ་ཡོང་གི་མ་རེད་ཟེར་བ་རེད། ད་བདག་གམ་བདག་གི་སྙམ་དྲེགས་པ་ཟེར་དུས། བདག་སྙམ་དྲེགས་པ། བདག་གི་སྙམ་དྲེགས་པ། བདག་སྙམ་དྲེགས་པ་སྟེ། ང་ཡིན་བསམ་པ་ལྟ་བུའི་ང་རྒྱལ་དང་། བདག་གི་སྙམ་དྲེགས་པ་སྟེ། ངའི་ཡིན་བསམ་པ་ལྟ་བུའི་ང་རྒྱལ་དེ་ཚོ། སྲིད་པར་དམ་པར་སུ་ལ་གྱུར་ཏེ། འཛམ་བུ་གླིང་འདིའི་ནང་གི་མི་མཁས་པ་ལ་བསམ་བློ་དེ་འདྲ་ཡོང་གི་མ་རེད་ཟེར། གང་གི་ཕྱིར། མི་མཁས་པ་ལ་དེ་འདྲའི་བསམ་བློ་མི་ཡོང་བའི་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན་ཟེར་བ་རེད། ཨ་ནི་རྒྱུ་མཚན་ཤེས་དགོས་རེད། ལུས་ཐམས་ཅད་ལ། ལུས་ཅན་ཐམས་ཅད་ལ། ཡུལ་རྣམས་ཐམས་ཅད་མཚུངས་ཕྱིར་རོ་ཟེར་འགྲེལ་པ་བརྒྱབ་དུས། ཡུལ་ཐམས་ཅད་ལུས་ཅན་ཐམས་ཅད་ལ་མཚུངས་ཕྱིར་རོ་ཟེར་འགྲེལ་པ་བརྒྱབ་ནས། ད་གང་གི་ཕྱིར་ཟེར་ན། མཁས་པ་ལ་དེ་འདྲའི་བསམ་བློ་སྐྱོ་བོ་དེ་ནི་མི་འབྱུང་བའི་རྒྱུ་མཚན་ག་རེ་རེད་ཟེར་དྲིས་བྱུང་ན། ཨ་ནི་དེའི་རྒྱུ་མཚན་ཤེས་དགོས་རེད། ག་རེ་ཟེར་ན་མཁས་པས་བསམ་བློ་བཏང་ཤེས་ཀྱི་ཡོད་རེད། ཡུལ་རྣམས་ཐམས་ཅད་དེ། གཟུགས། སྒྲ། དྲི། རོ། རེག་བྱ་ལྟ་བུའི་ཡུལ་ཚང་མ། དེ་ནས་ལུས་ཅན་ཐམས་ཅད་དེ། སེམས་ཅན་ཐམས་ཅད་ཀྱི་སྤྱིའི་ལས་བསགས་པ་ལ་བརྟེན་ནས་བྱུང་བའི་འབྲས་བུ་ཅིག་ཡིན་དུས། མཚུངས་ཕྱིར་རོ་ཟེར། ཚང་མ་གི་བེད་སྤྱོད་བཏང་ཡ་འདྲ་འདྲ་རེད་དེ་ཡོད་རེད། ཚང་མ་གི་བེད་སྤྱོད་བཏང་འདྲ་འདྲ་ཡིན་དུས། ད་ངའི་ཡིན་བསམ་པ་བསམ་བློ་ནོར་ཚར་བ་རེད་ཟེར་བ་རེད། ངས་ད། དེ་ཡུལ་རྣམས་ལ། ཡུལ་རྣམས་ཐམས་ཅད་ཟེར་དུས། ཨ་ནི་ད་ལུང་པ་ཚང་མ་ཟེར་བ་རེད་བ། དཔེར་ན་ད་ཡུལ་རྣམས་ཐམས་ཅད་ཟེར་ལུང་པ་ཚང་མ། ད་ལུང་པ་ཚང་མ་དེ་ནས་ལུས་ཅན་ཐམས་ཅད་ལ་ཟེར། སེམས་ཅན་མི་ཚང་མའི་ཐུན་མོང་གི་ལས་ཀྱིས་བསྒྲུབས་བཞག་པ་ཅིག་རེད། དེ་ཡིན་དུས་མཚུངས་ཕྱིར། ཐུན་མོང་དུ་བེད་སྤྱོད་བཏང་ཡའི་ཅ་ལག་ཅིག་ཡིན་དུས་ངའི་ཡིན་ཟེར་ནས་བསམ་བློ་དེ་ནོར་བ་དེ་འཁོར་གྱི་མ་རེད་ཟེར་བ་རེད། ད་འདི་རེད་བ། བྱས་ཙང་དེ་ཡིན་དུས་གང་ཕྱིར་ལུས་ཅན་ཐམས་ཅད་ལ། ཡུལ་རྣམས་ཐམས་ཅད་མཚུངས་ཕྱིར་རོ་ཟེར་ན། གང་ཕྱིར་ཟེར་རྒྱུ་མཚན་དྲིས་ཡོད་རེད། མི་མཁས་པ་ལ་བསམ་བློ་ང་ཡིན་བསམ་པ་ལྟ་བུ། ངའི་ཡིན་བསམ་པའི་བསམ་བློ་ནོར་བ་དེ་མ་ཡོང་པའི་རྒྱུ་མཚན་ག་རེ་རེད་ཟེར་དྲིས་པ་ཡིན་ན་ཟེར་བ་དེ་རྒྱུ་མཚན་བཤད་པ་རེད། མི་མཁས་པས་བསམ་བློ་བཏང་ཤེས་དགོས་རེད། ག་རེ་ཟེར། ཚང་མ་གི་ཐུན་མོང་དུ་སྒྲུབ་ཤེས་པའི་ཅ་ལག་ཅིག་ལ་ངའི་ཡིན་བསམ་ན་ལྐུགས་རྟགས་འདྲ་མཐོང་གི་ཡོད་རེད། དཔེར་ན། ད་ལུང་པ་ཚང་མ་སེམས་ཅན་སྤྱིའི་ལས་ཀྱིས་བསགས་ནས་བྱུང་བའི་འབྲས་བུ་ཅིག་ཡིན་བཞིན་དུ། ཨ་ནི་ཚང་མས་བེད་སྤྱོད་བཏང་གི་ཡོད་རེད། དེ་ཡི་དེ་དོན་ཡིན་བཞིན་དུ་ངའི་ཡིན་བསམ་ན་ལྐུགས་རྟགས་འདྲ་ཆགས་འགྲོ་གི་ཡོད་རེད། དེ་ལ་ཟེར་གི་ཡོད་རེད། བྱས་ཙང་ཡུལ་རྣམས་ཐམས་ཅད་དེ། ཨ་ནི་འཛམ་བུ་གླིང་གི་ད་ནང་ཡོད་པའི་ལུང་པ་ཚང་མ། ལུས་ཅན་ཐམས་ཅད་ལ་སྟེ། སེམས་ཅན་ཐམས་ཅད་ཀྱི་ཐུན་མོང་དུ་བསགས་པའི་ལས་ལ་བརྟེན་ནས་བྱུང་བའི་འབྲས་བུ་ཅིག་ཡིན་དུས་མཚུངས་ཕྱིར་རོ། ཚང་མ་གིས་བེད་སྤྱོད་འདྲ་འདྲ་བཏང་གི་ཡོད། དེ་འདྲ་བཏང་པ་ཡིན་དུས་ད་ངའི་ཡིན་བསམ་ན་བསམ་བློ་དེ་ ཨ་ནི་ཚུལ་དང་མཐུན་པ་ཆགས་ཀྱི་མེད་པ་ཡིན་ཙང་ཨ་ནི་མཁས་པ་དེ་ཚོ་དེ་འདྲའི་བསམ་བློ་དྲན་གྱི་ཡོད་མ་རེད་ཟེར་བ་རེད། ད་དེ་ནང་ན་འགྲེལ་པའི་ནང་ལ་དཔེ་ཅིག་འདུག་དཔེ་དེ་ག་རེ་བཤད་པ་རེད་ཟེར་ན། ད་ཟློས་གར་འཁྲབ་དུས། དེ་ནས་དང་པོ་ལེའུ་དང་པོའི་སྐབས་སུ་རྒྱལ་པོའི་ཟློས་གར་འཁྲབ་མཁན་དེ་ཡང་ཧོབ་དེ་སྒང་ལ་ཨ་ནི་ད་ལྟ་དེར་ག་སོ་རེད། དེ་ནས་དུག་ལོག་བརྗེས་ནས་བླུན་པོ་ཆགས་འགྲོ་བ་རེད། ཡང་ཧོབ་དེ་སྒང་ལ་དུག་ལོག་བརྗེས་ནས་བྲམ་ཟེ་ཆགས་འགྲོ་བ་རེད། ཡང་ཧོབ་དེ་སྒང་ལ་དུག་ལོག་བརྗེས་ནས་ཁྱིམ་བདག་ཆགས། ཡང་ཧོབ་དེ་སྒང་ལ་དུག་ལོག་བརྗེས་ནས་བྲན་ཆགས་འགྲོ་གི་ཡོད་རེད། དཔེ་དེ་ནང་བཞིན་ང་རྒྱལ་པོ་ཡིན་བསམ་པའི་ང་རྒྱལ་དེ་འདྲ་འཁྱེར་རུང་གི་མ་རེད། རྒྱལ་པོ་ཁྱོད་རང་བརྟན་པོ་གང་ཡང་ཡོད་མ་རེད། ད་ལྟ་མི་ཡིན་ན་དེ་ནས་ལྷ་ལ་སྐྱེ་བ་ལེན། དེ་ནས་ཀླུ་ལ་སྐྱེ་བ། དེ་ནས་དུད་འགྲོ་ལ། དེ་ནས་ཡི་དྭགས་ལ་སྐྱེ། ཨ་ནི་འགྲོ་བ་རིགས་ལྔ་ལ་འགྲོ་བ་རིགས་དྲུག་ནང་ལ་འགྲོ་མཁན་ཅིག་རེད་དེ་ཡོད་རེད། དེ་ཡིན་དུས་ང་རྒྱལ་བྱེད་དགོས་གལ་ཡོད་མ་རེད་ཞེས་པ་རེད། ཨ་ནི་མདོར་བསྟན་བཤད་པ་རེད། ད་གཉིས་པ་རྒྱས་པར་བཤད་པ་ལ། དབང་ཕྱུག་གི་དྲེགས་པ་དང་རིགས་ཀྱི་དྲེགས་པ་དགག་པ་གཉིས་ཡོད་པ་ལས་དང་པོ་དབང་ཕྱུག་གི་དྲེགས་པ་དགག་པ་ནི་ཟེར་བ། དྲེགས་པ་ཟེར་ན་ང་རྒྱལ་རེད། དབང་ཕྱུག་ཟེར་ན་དབང་ཆ་རེད། དབང་ཆའི་ཐོག་ནས་ང་རྒྱལ་བྱེད་མི་རུང་བ་བཤད་པ། རིགས་ཀྱི་ཐོག་ནས་ང་རྒྱལ་བྱེད་པ། རིགས་ཀྱི་དྲེགས་པ་ཟེར་ན་ང་རྒྱལ་པོ་ངས་ང་རྒྱལ་རིགས་ཡིན་སེམས་པའི་ང་རྒྱལ་བྱེད་མི་རུང་བ་དེ་ཚོ་ཤེས་དགོས་རེད། དེ་ནང་ནས་དང་པོ་ཨ་ནི་དབང་ཕྱུག་གི་དྲེགས་པ་དགག་པ་ལ་དངོས་དང་ཞར་བྱུང་གི་ཞར་བྱུང་སྡིག་པ་སྤྱོད་པ་དགག་པ་གཉིས་ཡོད་པ་ནང་ནས་དང་པོ་ཨ་ནི་དངོས་ནི་ཡིན་ཟེར་བ་རེད། ད་ཁོས་ལབ་གི་ཡོད་རེད། ད་ཁོས་ད་དེ་མིན་ཅིག་རྩོད་པ་དང་ལན་གྱི་ཐོག་ནས་འགྲོ་གི་ཡོད་དུས་ཁོས་རྩོད་པ་དེ་བརྒྱབ་པ་རེད། ཁོས་ཟེར་དུས། རྒྱལ་པོ་ཟེར་མཁན་དེ་མི་མང་གི་ལས་ཀ་ཐམས་ཅད་ལ་དབང་ཆ་ཡོད་མཁན་ཅིག་ཡིན་དུས་ང་རྒྱལ་བྱེད་ཆོག་གི་རེད་ཟེར་ན་ཟེར་བ་རེད། ད་ཁོས་ཀྱི་རྩོད་པ་འདི་བརྒྱབ་པ་རེད། རྒྱལ་པོ་ཟེར་མཁན་དེ་ཨ་ནི་མི་མང་གི་ལས་ཀ་ཐམས་ཅད་ལ་དབང་ཆ་ཡོད་མཁན་ཅིག་ཡིན་དུས་ཨ་ནི་ང་རྒྱལ་བྱེད་ཆོག་གི་རེད་ཟེར་བཅུག་ན་ཟེར་བ་རེད། དེ་ནས་ལན་ལ། ད་རྒྱལ་པོ་ང་རྒྱལ་བྱེད་འོས་རྩ་ནས་ཡོད་མ་རེད། ཁོ་མི་མང་གི་གཡོག་པོ་རེད་ཟེར་ལན་འབྲི་བ་རེད། རྒྱལ་པོ་ཟེར་མཁན་དེ་མི་མང་གི་གཡོག་པོ་རེད། ལས་ཀ་གང་བྱེད་པ་དེ་མི་མང་གི་བཀའ་གང་གནང་བ་དེ་བྱེད་མཁན་ཅིག་རེད། རྒྱལ་པོ་དེ་ནས་ང་ཞེ་པོ་ཅིག་ཡིན་ཟེར་ང་རྒྱལ་བྱེད་འོས་ཡོད་མ་རེད་ཟེར་ལན་འབྲི་དགོས་རེད། ཚོགས་བྲན་དྲུག་ཆད། ཚོགས་བྲན་དྲུག་ཆད་བཏབ་པར་བཏབ་གྱུར་པ། ཁྱོད་ཀྱི་དྲེགས་པ་ཅི་ཞིག་ཡིན། གང་ངམ་དེ་རུ་བྱ་བ་ནི། དབང་དུ་བྱེད་ལ་རག་ལས་གྱུར་ཞེས་པ་སྟེ། ཚོགས་བྲན་ཟེར་ན་མི་མང་གི་གཡོག་པོ་ཟེར་གི་རེད། ད་དེ་སྔས་མ་སྔས་མ་སྐད་ཆ་རེད། ད་སྔས་མ་རྒྱལ་པོ་དང་སྔས་མ་དང་པོ་འཛམ་བུ་གླིང་ནང་ལ་དེ་རེད། ཞིང་ཁ་བཏབ་པའི་ལུགས་སྲོལ་ཡོད་ས་མ་རེད། མ་རྨོས་པའི་ལོ་ཏོག་ཟེར་ཏེ་ཞིང་ཁ་མ་བཏབ་ན་ཡང་ཁོ་རང་ཁོ་རང་སྐྱེས་ནས་བེད་སྤྱོད་བཏང་གི་ཡོད་རེད། ད་དེ་མ་རྨོས་ལོ་ཏོག་ཟེར་བྱུང་བ་རེད། དེ་ནི་ཞིང་ཁ་བཏབ་མ་དགོས་ཁོ་རང་ཁོ་རང་སྐྱེས་ཡོང་ནས་ཨ་ནི་དེ་ཚོ་ཨ་ནི་གཏུབ་ནས་ད་ད་རེས་ཁོ་རང་གསར་པ་གསར་པ་གསར་པ་སྐྱེས་ཡོང་གི་རེད། ད་གསར་པ་གསར་པ་སྐྱེས་ཡོང་གི་རེད་བ། ད་རིང་བེད་སྤྱོད་བཏང་ཡ་དེ་ད་རིང་སྐྱེས། སང་ཉིན་བེད་སང་ཉིན་དེ་འདྲས་སྐྱེས་ཡོང་གི་རེད། དེ་འདྲས་སྐྱེས་ཡོང་དུས་ག་ལ་ཨ་ནི་མི་ཁ་ཤས་ཉོབ་ཏོ་བྱས་ནས་ཡང་ད་སང་ཉིན་སྔ་དྲོ་བཀོག་ག་འགྲོ་མ་དགོས་བྱས་ནས་ད་རེས་དགོང་དག་བཀོག་ནས་བཞག་བཞག་པ་རེད། ཞིང་ཁ་བསྡུས་ནས། དེ་འདྲའི་ཅིག་བྱས་ཡོང་དུས་ག་ལ་བསོད་ནམས་དེ་ཉམས་ནས་ཨ་ནི་མ་རྨོས་པའི་ལོ་ཏོག་མེད་པར་ཆགས་སོང་བ་རེད། ད་ཆགས་འགྲོ་དུས་དེ་ནི་ད་ཞིང་ཁ་བཏབ་དགོས་རེད་བ། ཞིང་ཁ་བཏབ་དུས་ཞིང་ཁ་བགོ་བཤའ་བརྒྱབ་པ་རེད། ད་ཞིང་ཁ་བགོ་བཤའ་བརྒྱབ། དེ་ནི་ཞིང་ཁ་བགོ་བཤའ་བརྒྱབ་བཏབ་འགྲོ་དུས་ག་ལ་ཞིང་ལ་ལོ་ཏོག་སྐྱེ་འགྲོ་དུས་ཡང་གང་བྱུང་མང་བྱུང་ཁྱེར་འགྲོ་བ་རེད། གཡས་ནས་ཁྱེར་གཡོན་ནས་ཁྱེར་དེ་འདྲ་བྱེད་དུས་ད་རྙོག་དྲ་ཡོང་གི་རེད། ད་རྙོག་དྲ་དེ་མི་མང་འཁྲུག་པ་དེ་མ་ཡོང་པའི་ཆེད་དུ་ད་འདི་ལ་ལྟ་རྟོག་བྱེད་མཁན་ཅིག་དགོས་ཀྱི་འདུག་ཟེར་ནས་བསམ་བཏང་པ་ཁོ་ཚོ། དེ་ད་ལྟ་རྟོག་བྱེད་མཁན་དེ་ལ་དེ་ནི་ཁོ། སྟོན་ཐོག་གི་ཆ། སྟོན་ཐོག་སོ་སོ་ད་མི་ཚང་རེ་རེ་ལ་སྟོན་ཐོག་གང་བྱུང་བ་དེ་ཆ་དྲུག་ལ་བགོས་ནས་ཆ་གཅིག་ཆ་དྲུག་གི་ནང་ན་ཆ་གཅིག་ད་ལྟ་རྟོག་བྱེད་མཁན་མི་དེ་ལ་གླ་ཆ་སྤྲད་དགོས་རེད། འདི་ལ་དྲུག་ཆད་ཟེར་གོ། དྲུག་ཆད་དྲུག་གི་ཆ། ད་འདི་ལ་དྲུག་ཆད། ད་འདི་འགྲེལ་པ་བརྒྱབ་དུས་ཁྱོད་ཀྱི་དྲེགས་པ་ཅི་ཞིག་ཡིན་ཟེར་འགྲེལ་པ་བརྒྱབ། དེ་ནས་དྲུག་ཆད་བཏབ་གྱུར་པ་ཟེར་གཉིས་པ་ལ་བཤད། ཚོགས་བྲན་གསུམ་པ་ལ་བཤད། ད་འདི་ད་ལྟ་འདི་གླེང་གཞི་འདི་རེད་བ། དང་པོ་མ་རྨོས་པའི་ལོ་ཏོག་སྐྱེས། དེ་ནས་མ་རྨོས་པའི་ལོ་ཏོག་དེ་མེད་པར་ཆགས་སོང་རེད། བསོད་ནམས་ཉམས་ནས། དེ་ནས་ད་ཞིང་ཁ་བཏབ་པའི་འགོ་བཙུགས་པ་རེད། ཞིང་ཁ་བཏབ་པའི་འགོ་བཙུགས་དུས་དེ་ནས་ཞིང་ཁ་བགོ་བཤའ་བརྒྱབ་བཏབ་དགོས་དུས་ཡང་དེ་ནས་གཅིག་གི་ཞིང་ཁ་ནས་གཅིག་གིས་ཁྱེར། གཅིག་གི་ཞིང་ཁ་ནས་གཅིག་གིས་ལོ་ཏོག་ཁྱེར་འགྲོ་དུས་རྩོད་པ་བྱུང་བ་རེད། ད་དེ་འདྲའི་གི་རྙོག་དྲ་དེ་མ་ཡོང་པའི་ཐབས་ལ་སྤྱི་པའི་མི་གཅིག་བསྐོ་བཞག་བྱས་པ་རེད། སྤྱི་པའི་མི་དེ་ལ་དེ་གླ་ཆ་དེ་ག་རེ་སྤྲད་དགོས་རེད་ཟེར་དུས། མི་ཚང་རེ་རེ་ནས་སྟོན་ཐོག་དེ་ཆ་དྲུག་ལ་བགོས་ནས་ཆ་གཅིག་ཁོའི་གླ་ཆ་ལ་སྤྲད་ཀྱི་ཡོད་རེད། འོ་དེ་འདྲ་ལ་དྲུག་བྱེད་ཟེར་གྱི་རེད། ད་ད་ལྟ་ང་ཚོ་བཤད་དུས་ཨ་ནི་ཁྱོད་ཀྱི་དྲེགས་པ་ཅི་ཞིག་ཡིན་དང་པོ་བཤད། དྲུག་བྱེད་བཏབ་གྱུར་པ་གཉིས་པ་ལ་བཤད། ཚོགས་འདྲེན་ཟེར་གསུམ་པ་ལ་བཤད་ནས་བཤད་ཙང་ཁྱོད་ཀྱི་དྲེགས་པ་ཅི་ཞིག་ཡིན་ཏེ། ང་རྒྱལ་པོ་ཡིན་བསམ་པའི་ང་རྒྱལ་འཁྱེར་དགོས་ཡ་སྐོར་ཡོད་མ་རེད་ཟེར་བས། ག་རེ་ཟེར་ན་དྲུག་བྱེད་བཏབ་གྱུར་པ་སྟེ། མི་མང་གི་སྟོན་ཐོག་གི་དྲུག་ཆ་དེ་གླ་ཆ་སྤྲད་ནས་ཚོགས་འདྲེན་ཟེར་མི་མང་ལ་གཡོག་པོ་བསྐོས། མི་མང་གི་གཡོག་པོ་ལ་བསྐོས་བཞག་རྒྱུ་ཅིག་རེད། དེ་ག་རེ་ང་རྒྱལ་བྱས་ཡོད་རེད་ཟེར་གི་རེད། ད་ལྟ་ཁོ་གིས་རྩོད་པ་བརྒྱབ་དུས་རྒྱལ་པོ་ཟེར་མཁན་དེ་མི་མང་གི་ལས་ཀ་ལ་དབང་ཆ་ཡོད་མཁན་ཅིག་ཡིན་དུས་ང་རྒྱལ་བྱེད་ཆོག་གི་རེད་ཟེར་བཅུག་ན་ཟེར་གི་རེད། ད་དེ་ལ་ལན་སྤྲད་རེད་བ། ཁྱོད་ཀྱི་དྲེགས་པ་ཅི་ཞིག་ཡིན་ཏེ། རྒྱལ་པོ་ཁྱོད་རང་ང་རྒྱལ་པོ་ཡིན་བསམ་པའི་ང་རྒྱལ་དེ་འདྲ་བྱེད་དགོས་ཡ་སྐོར་ཡོད་མ་རེད་ཟེར་གི་རེད། ག་རེ་ཟེར་ན་དྲུག་བྱེད་བཏབ་གྱུར་པ་སྟེ། མི་མང་གི་སྟོན་ཐོག་གི་དྲུག་ཆ་གླ་ཆ་ལ་སྤྲད་ནས་ཚོགས་འདྲེན་ཟེར་མི་མང་གི་གཡོག་པོ་ལ་བསྐོས་བཞག་རྒྱུ་ཅིག་རེད། དེ་ཡིན་དུས་ང་རྒྱལ་ག་རེ་བྱེད་དགོས་རེད་ཟེར་གི་རེད། གཅིག་རེད། དེ་ནས་ད་གང་ངམ་དེ་རུ་བྱ་བ་ནི། དབང་དུ་བྱེད་ལ་རག་ལས་གྱུར་ཏེ་ཟེར་གི་རེད། དེ་ནས་མཉམ་དུ་བསྡོམས་ཏེ། མི་མང་གི་ལས་ཀ་ཐམས་ཅད་ལ། ཐམས་ཅད་ང་ལ་དབང་ཆ་ཡོད་ཟེར་དེ་འདྲའི་ང་རྒྱལ་བྱེད་ཆོག་བྱེད་རུང་གི་མ་རེད་ཟེར། རྒྱལ་པོ་ཁྱོད་ཀྱིས་ག་རེ་ཟེར་ན། ག་རེ་ལས་ཀ་ག་རེ་བྱེད་པ་ཡིན་ན་མི་མང་གི་བཀའ་གི་འོག་ལ་མི་མང་གི་བཀའ་གནང་བ་དེ་བརྩིས་ནས་འགྲོ་དགོས་ཀྱི་ཡོད་རེད་ཟེར་བ། གང་ངམ་དེ་རུ་བྱ་བ་ནི། དབང་དུ་བྱ་བ་རག་ལས་གྱུར་ཏེ། ཨ་ནི་རྒྱལ་པོ་ཁྱོད་ཀྱིས་མི་མང་གི་ལས་ཀ་ཐམས་ཅད་ང་ལ་དབང་ཆ་ཡོད་ཟེར་དེ་འདྲའི་ང་རྒྱལ་བྱེད་ཆོག་གི་མ་རེད། ག་རེ་ཟེར་ན་མི་མང་གི་ལས་ཀ་འདི་དང་འདི་བྱེད་ཟེར་བཀའ་གང་གནང་བ་དེ་ཁྱོད་བྱེད་མཁན་ཅིག་རེད། མི་མང་གི་བཀའ་འོག་ལ་འགྲོ་དགོས་མཁན་ཅིག་ཡིན་དུས་ཁྱོད་ང་རྒྱལ་དེ་འདྲ་བྱེད་རུང་གི་མ་རེད་ཟེར་བ་རེད། འོ་འདི་རེད་ད། འདི་བཤད་འགྲོ། འདི་ལ་དཔེ་ཅིག་གསུངས་འདུག་འགྲེལ་པའི་ནང་ལ། སྔོན་མ། ད་ལུང་པ་རྒྱ་ཆེན་པོ་ཅིག་ལ་རྒྱལ་པོ་ཅིག་ཡོད་ས་རེད། དེ་ནི་ཁོ་གི་མཐའ་མཚམས་ལ་མཐའ་མཚམས་བརྒལ་ནས་འགྲོ་དགོས་བྱུང་ན་ཤིང་ནགས་མཐུག་པོ་ཞེ་པོ་དེ་འདྲ་ལ་འགྲོ་དགོས་ཡོད་ས་རེད། ད་ཡིན་དུས་ཤིང་ནགས་མཐུག་པོ་ཞེ་པོ་དེ་འགྲོ་དགོས་དུས་ཤིང་ནགས་ཐམས་ཅད་ལ་ལྟ་རྟོག་བྱེད་མཁན་རྒྱལ་པོ་ཁོ་རང་གི་མི་དེ་འདྲ་བསྐོས་ཡོད་རེད། བསྐོ་བཞག་བྱས་ཡོད་རེད། དེ་ཡིན་དུས་ཉི་མ་གཅིག་ལུང་པ་གཞན་དག་ལ་དམག་རྒྱག་གར་འགྲོ་ཡའི་ཆེད་དུ་ཁོ་རང་དང་ཁོ་རང་དམག་མི་དེ་བཅས་པ་ཕོན་ཆེན་པོ་ཞེ་པོ་ཅིག་ཨ་ནི་ཁོ་རང་ལུང་པ་ནས་ལུང་པ་གཞན་དག་ལ་ཐོན་འགྲོ་དུས་ཤིང་ནགས་མཐུག་པོ་ཞེ་པོ་ཅིག་བརྒལ་ནས་འགྲོ་དགོས་ཀྱི་ཡོད་རེད། དེ་འགྲོ་དགོས་དུས་ད་ཤིང་ནགས་དེའི་ཕྱི་ལོགས་ནས་མར་ཐོན་དགོས་བྱུང་ན་ད་ཤིང་ནགས་ལྟ་རྟོག་བྱེད་མི་དེ་ལ་རག་ལས་པར་མ་གཏོགས་གཞན་འགྲོ་ཐུབ་ཐབས་ཡོད་མ་རེད། དེ་ནི་ཤིང་ནགས་ལྟ་རྟོག་བྱེད་མི་དེ་ཁྲིད་ནས་དེ་ནས་འགྲོ་གི་ཡོད་རེད་ད། ཤིང་ནགས་འགྲོ་དགོས་རེད། དེ་ཤིང་ནགས་འགྲོ་དགོས་དུས་ད་དེ་དུས་ག་ལ་ཤིང་ནགས་དེ་ནས་དེ་ནས་རྒྱལ་པོ་དང་དམག་མི་འཁོར་རྒྱ་ཆེན་པོ་དེ་ཐར་དགོས་བྱུང་ན། རྒྱལ་པོ་ཁོ་རང་རང་ཐོག་གིས་ཐར་ཐུབ་ཐུབ་ཙམ་ཡོད་མ་རེད། ཨ་ནི་ཤིང་ནགས་ལྟ་རྟོག་བྱེད་མི་དེ་རག་ལས་པ་རེད། དེ་དུས་ཤིང་ནགས་ལྟ་རྟོག་བྱེད་མཁན་མི་དེའི་བསམ་བློའི་ནང་ལ་ད་རྒྱལ་པོ་དམག་མི་དེ་བཅས་པ་ཐམས་ཅད་ཤིང་ནགས་འདི་ནས་ཐར་བར་ང་ལ་རག་ལས་པ་ཡིན་བསམ་པའི་ང་རྒྱལ་རྩ་ནས་ཡོད་མ་རེད་ཟེར་གོ་རེད། དཔེ་དེ་ནང་བཞིན་དེ་ནི་རྒྱལ་པོ་ཁྱོད་རང་ཡང་ད་རྒྱལ་པོ་ཁྱོད་རང་ཡང་མི་མང་ཐམས་ཅད་ཀྱི་ལས་ཀ་ང་ལ་རག་ལས་པ་ཡིན། མི་མང་ཐམས་ཅད་ཀྱི་ལས་ཀ་ཐམས་ཅད་ང་ལ་དབང་ཆ་ཡོད་བསམ་པའི་ང་རྒྱལ་བྱེད་རུང་གི་མ་རེད་ཟེར་བ་རེད། དེ་ནས་ད་འདི་བ་ལ་ཡང་ཁོ་གིས་གཅིག་ལབ་པ་རེད། ད་རྩོད་པ་གཅིག་བརྒྱབ་པ་རེད། ཨོ་རྒྱལ་པོ་ཟེར་མཁན་དེ་དེ་ནས་དཔོན་པོ་རེད། གཞན་ལ་ཟས་ནོར་སྤྲད་མཁན་ཅིག་རེད། ལོས་ང་རྒྱལ་བྱེད་ཆོག་ཟེར་བྱུང་ན་ཟེར་བ་རེད། ཡང་ཁོ་གིས་རྩོད་པ་གཅིག་བརྒྱབ། རྒྱལ་པོ་ཟེར་མཁན་དེ་དཔོན་པོ་ཡིན་པ་དང་། གཞན་ལ་ཟས་དང་ནོར་སྤྲད་མཁན་ཡིན་དུས་ཨ་ནི་ང་རྒྱལ་ལོས་བྱེད་ཟེར་བྱུང་ན་ཟེར་བ། དེ་ཡང་ང་རྒྱལ་བྱེད་རུང་གི་མ་རེད་ཞེས་པ་རེད། ད་འདི་དེ་ནི་འདི་སྤྲད་མཁན་གཅིག་གིས་སྤྲད་པ་རེད། ལེན་མཁན་གཅིག་གིས་ལེན་པ་རེད། འདི་ལ་ཧ་ལས་གལ་ཡོད་མ་རེད། ང་རྒྱལ་བྱེད་རིན་ཆོག་པ་གལ་ཡོད་མ་རེད་ཟེར་བ་རེད། དཔེར་ན་དེ་ནི་སྦྱིན་བདག་དང་གཡོག་པོ་ནང་བཞིན་རེད་ཟེར་བ་རེད། ད་འདི་བཤད་པ་རེད། ཇི་ལྟར་གསོ་བྱ་ཐོབ་ཐོབ་པ་སྟེ་ཟེར་བ་རེད། དེ་ནི་མི་མང་གིས་རྒྱལ་པོའི་ལས་ཀ་བྱས་སོང་ན། མི་མང་གིས་ལས་ཀ་བྱེད། རྒྱལ་པོའི་ལས་ཀ་བྱེད་དུས་མི་མང་ཁོ་རང་རྒྱལ་པོའི་རྩ་ནས་གླ་ཆ་ཅིག་ཐོབ་ཀྱི་ཡོད་རེད། གླ་ཆ་ཅིག་ཐོབ་ནས་བརྗེད་པོ་སྟོང་པོར་སེམས་ཤིང་སེམས་དེ་བཞིན་ཏེ། མི་མང་གིས་འོ་ད་རྒྱལ་པོ་དེ་གླ་ཆ་སྤྲད་མཁན་རེད་འདུག་བསམ་གི་མ་བསམ། ཁོ་རང་དེ་ནས་ཞེ་པོ་ཅིག་ཡིན་སེམས་པ་ལྟ་བུའི་ང་རྒྱལ་གང་ཡོད་མ་རེད། དཔེ་དེ་བཞིན་དུ། བརྗེད་པོ་སྦྱིན་བྱ་སྦྱིན་བྱེད་ནི་སྟེ། རྒྱལ་པོ་ཁོ་རང་གིས་ཡང་མི་མང་ལ་གང་ཐོབ་པའི་གླ་ཆ་དེ་སྤྲད་ཚར་ནས། བདག་ནི་གཏོང་བ་པོ་སྙམ་གཏོང་བ། བདག་ནི་གཏོང་བ་པོ་སྙམ་རློམ་སྟེ། ང་ཟས་དང་ནོར་སྤྲད་མཁན་ཆེན་པོ་ཞེ་པོ་ཡིན་བསམ་པ་ལྟ་བུའི་ང་རྒྱལ་བྱེད་རུང་གི་མ་རེད་ཟེར་བ་རེད། དེ་ཁོ་རང་ཆོས་ཉིད་འདྲ་བོ་རེད། ལས་ཀ་བྱེད་ན་ཁོས་གླ་ཆ་ཅིག་ཐོབ་པ་རེད། རྒྱལ་པོ་ཁོ་རང་གིས་མ་སྤྲད་རང་སྤྲད་རེད་འདུག་པ་རེད། མ་སྤྲད་རང་སྤྲད་དེ་སྤྲད་པ་ལ་ང་སྤྲད་ཀྱི་ཡིན་བསམ་ན་ལྐུགས་རྟགས་འདྲ་པོ་རེད། ཨ་ནི་མི་མང་གིས་ཡང་ད་ལས་ཀ་བྱེད་པའི་གླ་ཆ་ཅིག་ཐོབ་པ་རེད། གླ་ཆ་ལེན་མཁན་ཡིན་དུས་ང་ལེན། ང་དེ་ནས་ཞེ་པོ་ཅིག་ཐོབ་སོང་། ང་དེ་འདྲས་ལེན་མཁན་ཡིན་བསམ་པ་ང་རྒྱལ་འཆང་དགོས་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་རེད་བ། ཁོས་གིས་ཟེར་གྱི་རེད། ད་ལྟ་དེ་རྒྱལ་པོ་ཟེར་མཁན་དེ་དཔོན་པོ་ཡིན་པ་དང་། གཞན་ལ་ཟས་ནོར་སྤྲད་མཁན་ཡིན་དུས་ང་རྒྱལ་ལོས་བྱེད་ཆོག་ཟེར་བ་རེད། དེ་ནས་ཕར་ལན་སྤྲད་དུས་སྒང་ལ་ད་རྒྱལ་པོ་གིས་དགོས་པ་མེད་པ་ལ་སྤྲད་ཀྱི་ཡོད་མ་རེད་ཟེར་བ། ད་དོན་དག་རྡོག་རྡོག་དེ། ཁོ་རང་གང་ལས་ཀ་བྱས་པ་ལ་དེའི་གླ་ཆ་དེ་སྤྲད་ཀྱི་ཡོད་རེད། དེ་མ་སྤྲད་རང་སྤྲད་རེད་མ་གཏོགས། མ་སྤྲད་རང་སྤྲད་ཅིག་སྤྲད་པ་རེད། མ་སྤྲད་རང་སྤྲད་སྤྲད་པ་ལ་ངས་ཞེ་པོ་ཅིག་སྤྲད་པ་ཡིན་བསམ་པ་ལྟ་བུ་དང་། ང་སྤྲད་མཁན་ཡིན་བསམ་པའི་ང་རྒྱལ་བྱེད་དགོས་ཡ་གང་ཡང་ཡོད་མ་རེད་ཟེར་བ་རེད། དེ་དུས་སྐབས་ལ་མི་མང་ལེན་མཁན། གླ་ཆ་ལེན་མཁན་དེའང་ཁོ་རང་གིས་ལས་ཀ་བྱས་པའི་གང་ཐོབ་པའི་གླ་ཆ་དེ་ལེན་ནས། དེ་ནི་ད་རྒྱལ་པོ་དེ་གླ་ཆ་སྤྲོད་མཁན་རེད། ང་རང་གླ་ཆ་ལེན་མཁན་ཡིན་བསམ་པ་ལྟ་བུ་མ་གཏོགས། ང་གླ་ཆ་ལེན་མཁན་ཞེ་པོ་ཡིན་བསམ་པའི་ང་རྒྱལ་གང་ཡང་ཡོད་མ་རེད་ཟེར་བ་རེད། དཔེར་ན་དེ་ནི་དེ་ཡིན་དུས་རྒྱལ་པོ་ཁྱོད་ཀྱིས་མི་མང་ལ་གླ་ཆ་སྤྲད་པ་ཡིན་ན་ཡང་ཞེ་པོ་ཅིག་ཟས་དང་ནོར་སྤྲད་མཁན་ཡིན་ཟེར་བའི་ང་རྒྱལ་འཆང་ཉར་དགོས་ཡོད་མ་རེད། ཁྱོད་རང་གིས་མི་མང་ལ་ལས་ཀ་བྱེད་པའི་གླ་ཆ་དེ་ཁོ་མ་སྤྲད་རང་སྤྲད་རེད། མ་སྤྲད་རང་སྤྲད་ཅིག་སྤྲད་པ་ལ་ང་རྒྱལ་དེ་འདྲ་དགོས་ཡ་ཡོད་མ་རེད་ཟེར་བ་རེད། དཔེར་ན་དེ་བཤད་ཀྱི་འདུག་བ། ད་དེ་བཤད་དགོས་རེད། ཇི་ལྟར་གསོལ་ཇ་ཐོབ་ཐོབ་པ་མཚམས་གཅིག་བྱས། རྗེ་བོ་གཏོང་པོར་སེམས་དེ་བཞིན་མཚམས་བཅད། རྗེ་བོ་སྦྱིན་བྱ་སྦྱིན་བྱེད་ནས་མཚམས་བཅད། བདག་ནི་གཏོང་བ་པོ་སྙམ་རློམ་སྟེ་ཟེར་བ་རེད། ཇི་ལྟར་ད་དེ་ཚིག་རྐང་དང་པོ་གཉིས་དེ་དཔེར་ཇི་ལྟར་དེ་རེད་བ། ག་སོ་རེད། ཇི་ལྟར་གསོལ་ཇ་ཐོབ་ཐོབ་པ་སྟེ། ཨ་ནི་མི་མང་དེ་ཚོས་རྒྱལ་པོའི་ལས་ཀ་བྱེད་ཀྱི་ཡོད་རེད། དེ་དུས་སྐབས་ལ་མི་མང་གིས་རྒྱལ་པོའི་རྩ་ནས་ལས་ཀ་བྱེད་པའི་གླ་ཆ་དེ་ཐོབ། ཐོབ་ནས་རྗེ་བོ་གཏོང་པོར་སེམས་དེ་བཞིན་ཏེ། ཨ་ནི་མི་མང་དེ་ཚོའི་བསམ་བློའི་ནང་ལ་འོ་ད་རྒྱལ་པོ་དེ་གླ་ཆ་སྤྲད་མཁན་རེད་བསམ་གྱི་ཡོད་མ་གཏོགས། གླ་ཆ་སྤྲད་མཁན་རེད་བསམ་གྱི་ཡོད་མ་གཏོགས། དེ་ནི་ང་ཚོ་ད་གླ་ཆ་ལེན་མཁན་ཞེ་པོ་ཡིན་བསམ་པ་ལྟ་བུའི་ང་རྒྱལ་གང་ཡང་ཡོད་མ་རེད་ཟེར་བ་རེད། ད་ད་ནང་བཞིན་རྗེ་བོ་སྦྱིན་བྱ་སྦྱིན་བྱེད་ནས་ཏེ། རྒྱལ་པོས་མི་མང་ཁོ་རང་གི་ལས་ཀ་བྱེད་པའི་གླ་ཆ་གང་ཐོབ་པ་དེ་སྤྲད་ཚར་ནས། བདག་ནི་གཏོང་བ་པོ་སྙམ་རློམ་སྟེ། ང་མི་མང་ལ་གླ་ཆ་སྤྲོད་མཁན་ཞེ་པོ་ཅིག་ཡིན་བསམ་པ་ལྟ་བུའི་ང་རྒྱལ་རྩ་ནས་ཉར་རིགས་ཀྱི་མ་རེད་ཟེར་བ་རེད། མི་རིགས་པའི་རྒྱུ་མཚན་ག་རེ་ཟེར་ན། མི་མང་ཁོ་རང་གིས་གང་ལས་ཀ་བྱས་པའི་གླ་ཆ་དེ་ཁྱོད་ཀྱིས་སྤྲད་པ་རེད། དེ་ཁྱོད་ཀྱིས་མ་སྤྲོད་རང་སྤྲོད་རེད། མ་སྤྲོད་རང་སྤྲོད་སྤྲད་པ་ལ་དེ་ནི་ཞེ་པོ་ཅིག་སྤྲད་པ་ཡིན་ཟེར་བའི་ང་རྒྱལ་འཆང་དགོས་ཡོད་མ་རེད་ཟེར་བ་རེད། དཔེར་ན་འཇིག་རྟེན་ན་ཡོད་པའི་གཡོག་པོ་དང་དེ་ནི་སྦྱིན་བདག་ནང་བཞིན་རེད་ཟེར་བ་རེད། ད་གཡོག་པོ་གིས་སྦྱིན་བདག་རྩ་ནས་ལས་ཀ་ལས་ཀྱི་ཡོད་རེད། དེ་ནི་ཁོ་རང་ཟླ་བ་རེ་རེ་ལ་ག་རེ་སྤྲད་དགོས་ཀྱི་ན་དེ་སྤྲད་ཀྱི་ཡོད་རེད། དེ་ལེན་གྱི་ཡོད་རེད། དེ་དུས་སྐབས་ན་གཡོག་པོ་གིས་ང་ད་དེ་འདྲའི་གླ་ཆ་ལེན་མཁན་ཆེན་པོ་ཅིག་རེད་འདུག་བསམ་པ་དེ་ང་རྒྱལ་གང་ཡང་ཤར་གྱི་ཡོད་མ་རེད། དེ་ནི་སྦྱིན་བདག་གིས་ཡང་གླ་ཆ་དེ་ཁོ་རང་གང་གླ་ཆ་དེ་སྤྲད་པ་དེ་སྦྱིན་བདག་བསམ་བློ་ནང་གང་ཡང་ཡོད་མ་རེད། ང་དེ་ནི་གླ་ཆ་སྤྲད་མཁན་ཞེ་པོ་ཡིན་བསམ་པ་ལྟ་བུའི་སྦྱིན་བདག་བསམ་བློ་ཁོ་རང་འཁོར་གྱི་ཡོད་མ་རེད། དཔེ་དེ་ནང་བཞིན་རྒྱལ་པོ་ཁྱོད་རང་ཡང་བྱེད་དགོས་རེད་ཟེར་བ་རེད། འོ་འདི་བཤད་སོང་རེད་ད། དེ་འདི་འོག་ལ་ཡང་རྩོད་པ་གསར་པ་ཅིག་བསླངས་པ་རེད། ད་འདི་ཡང་ཁོས་གི་ཟེར་དུས། དེ་ནས་རྒྱལ་པོ་ཟེར་མཁན་དེ་ཚོ་ལ། རྒྱལ་པོ་ཟེར་མཁན་དེ་ཚོ་ལ་དེ་ནས་བདེ་བའི་རྒྱུ་གཟུགས་ལ་སོགས་པ་རྟག་ཏུ་ཉེ་འགྲམ་དུ་ཡོད་པ་ཡིན་དུས་ང་རྒྱལ་ལོས་བྱེད་ཆོག་ང་རྒྱལ་བྱེད་ཆོག་གི་རེད་ཟེར་བཅུག་ན་ཟེར། ད་ཡང་ཁོས་རྩོད་པ་རེད། ཁོས་ཟེར་དུས་རྒྱལ་པོ་ཟེར་མཁན་དེ་བདེ་བ་འབྱུང་བའི་རྒྱུ། གཟུགས་སྒྲ་དྲི་རོ་རེག་བྱ་ལྔ་ལྟ་བུ་རྟག་ཏུ་ཁོ་རང་གི་ཉེ་འགྲམ་དུ་ཡོད་པ་ཡིན་དུས་སྐབས་ལ་ལོས་ང་རྒྱལ་བྱེད་ཆོག་ཟེར་བཅུག་ན་ཟེར་བ་རེད། དེ་འདིར་ལན་སྤྲད་པ་རེད་ད། དེ་རེད། དེ་ནས་དེ་ད་སྤྱིར་བཏང་ནས་ད་དེ་ནས་འདོད་ཡོན་ལ་ཞེན་ཆགས་བྱས་པ་དེ་བདེ་བའི་རྒྱུ་རྩ་ནས་ཆགས་ཀྱི་མ་རེད་ཟེར་བ་རེད། དེ་ནི་སྡུག་བསྔལ་གྱི་རྒྱུ་ཆགས་ཀྱི་རེད་ཟེར་གསུངས་འདུག་མ་གཏོགས་བདེ་བའི་རྒྱུ་རེད་ཟེར་ན་དེ་ནི་བསམ་བློ་ནོར་བ་ཡིན་པ་གསུངས་ཡོད་རེད། ཡིན་ན་ཡང་རྒྱལ་པོ་ཁོའི་འགྲམ་དུ་རྒྱལ་པོ་ཁོ་རང་གི་རྒྱལ་པོ་ཁོའི་འགྲམ་དུ་གཟུགས་སྒྲ་ལ་སོགས་འདོད་ཡོན་ལྔ་ཡོད་པ་ཡིན་ན་ཡང་། ཁོ་རང་གི་ལས་ཀ་དེ་ལ་དེ་ནས་སེམས་ཉོབ་ནས་དེ་ནས་ལས་ཀ་དེ་ལ་དགའ་བའི་བསམ་བློ་འཁོར་གི་མ་རེད་ཟེར་བཤད་དགོས་འདི་གི། ད་གཙོ་བོ་དེ་དོན་དག་རེད། དེ་འདི་ནི་གཞན་རྣམས་ཀྱིས་ནི་སྡུག་བསྔལ་གནས་མཚམས་གཅིག་བྱས། ཁྱོད་ལ་ཕྱིན་ཅི་ལོག་ཏུ་དྲན་མཚམས་བཅད། གཞན་གྱི་ལས་ཀྱིས་འཚོ་ཁྱོད་ཀྱིས། དེ་ནས་ དགའ་བ་གང་གིས་ཡིད་སྐྱེད་པར་འགྱུར་ཟེར་ན་མཉམ་དུ་སྡོམ། ད་གཞན་རྣམས་ཀྱིས་ནི་སྡུག་བསྔལ་ནི། དཔེར་ན་བུད་མེད་ལ་ཆགས་པ། ཆང་བཏུང་ཡ་ལ་ཆགས་པ། དེ་ནས་རྒྱན་བཙུགས་ནས་རྩེད་མོ་རྩེ་ཡ་ལ་ཆགས་ན། དེ་ནས་མིའི་སྤྱི་ཚོགས་ནང་དུ་མི་མཁས་པ་དེ་ཚོ་ད་འདི་སྡུག་བསྔལ་འབྱུང་བའི་རྒྱུ་རེད། དཀའ་ངལ་འབྱུང་བའི་རྒྱུ་རེད་བཤད་ཀྱི་ཡོད་རེད་ཟེར། དཔེ་དེ་ནང་བཞིན། གཞན་རྣམས་ཀྱི་སྡུག་བསྔལ་ནི་སྟེ། གཟུགས་སྒྲ་དྲི་རོ་རེག་བྱ་ལ་དེ་ནས་ཞེན་ཆགས་བྱས་པ་ཡིན་ན་སྡུག་བསྔལ་གྱི་རྒྱུ་ཡིན་པར་འཕགས་པ་རྣམས་ཀྱིས་གསུང་གི་ཡོད་རེད་ཟེར་བ་རེད། ད་འདི་རེད་བ། དེ་བྱས་ཙང་འདི་རེད་བ། གཞན་རྣམས་ཀྱི་ནི་སྡུག་བསྔལ་ནི་ཟེར་མཚམས་བཅད་ཅེས་རེད། གཞན་རྣམས་ཀྱི་ནི་སྡུག་བསྔལ་ཉིད་དེ། དཔེར་ན་མིའི་སྤྱི་ཚོགས་ནང་དུ་མི་བསམ་བློ་གཏོང་མཁན་དེ་ཚོ་གིས་ལབ་ཡ་ལ། བུད་མེད་ལ་ཞེན་ཆགས་ཆེན་པོ་བྱས་པ། ཆང་ལ་ཞེན་ཆགས་ཆེན་པོ་བྱས་པ། དེ་ནས་རྒྱན་བཙུགས་ནས་རྩེད་མོ་རྩེ་ཡ་ལ་ཞེན་ཆགས་ཆེན་པོ་བྱས་པ་ཡིན་ན་དཀའ་ངལ་གྱི་རྩ་བ་རེད་ཅེས་ལབ་ཀྱི་ཡོད་རེད་ཟེར། དཔེ་དེ་ནང་བཞིན་གཟུགས་སྒྲ་དྲི་རོ་རེག་བྱ་ལྔ་ལ་ཞེན་ན་ཨ་ནི་སྡུག་བསྔལ་གྱི་རྩ་བ་རེད་ཟེར་ནས་འཕགས་པ་རྣམས་ཀྱིས་གསུང་གི་ཡོད་རེད་ཟེར་བ་རེད། དེ་ཡིན་ན་ཡང་ཁྱོད་ལ་ཕྱིན་ཅི་ལོག་ཏུ་དྲན་ཏེ། ཡིན་ན་ཡང་ཁྱོད་རང་བསམ་བློ་ཕྱིན་ཅི་ལོག་བཏང་གི་འདུག་ཟེར་བ་རེད། ཨ་ནི་བདེ་བ་གཟུགས་ལ་ཞེན་ན་ཨ་ནི་བདེ་བའི་རྒྱུ། སྒྲ་ལ་ཞེན་ན་བདེ་བའི་རྒྱུ། དྲི་ལ་ཞེན་ན་བདེ་བའི་རྒྱུ། རོ་ལ་ཞེན་ན་བདེ་བའི་རྒྱུ། རེག་བྱ་ལ་ཞེན་ན་བདེ་བའི་རྒྱུ་བསམ་གྱི་འདུག་སྟེ། འདི་བསམ་བློ་དེ་ཕྱིན་ཅི་ལོག་རེད་ཟེར་བ་རེད། ད་རེད། དེ་ཡིན་དུས་ག་ལ་གལ་སྲིད་བརྟག་པ་མཐའ་བཟུང་དུ་ཨ་ནི་རྒྱལ་པོའི་ད་ཁྲི་ལ་འདོད་ཡོན་ལྔ་པོ་རྟག་ཏུ་ཡོད་པ་ཡིན་པ་བྱས། རྒྱལ་པོ་དེ་ལས་ཞན་སོང་ན་ཡང་རྒྱལ་པོ་ཁོ་དཀའ་ངལ་གྱི་རྒྱུ། དཀའ་ངལ་གྱི་རྩ་བ་རེད་མ་གཏོགས་དེ་ནི་བདེ་བའི་རྒྱུ་རྩ་ནས་ཆགས་ཀྱི་མ་རེད་ཟེར་བ། མ་གཞི་ནས་རྒྱལ་པོ་ལ་དེ་ནི་རྒྱལ་པོ་ལ་སེམས་དགའ་བ་ཅིག་ཡོང་ཁག་པོ་རེད་ཟེར་བ་རེད། གཞན་གྱི་ལས་ཀྱིས་འཚོ་ཁྱོད་ཀྱི། དགའ་བ་གང་གིས་ཡིན་པར་གྱུར་ཏེ་བསྡོམས་ནས། ཨ་ནི་རྒྱལ་པོ་ཟེར་མཁན་དེ་མི་མང་གིས་བསྐུལ་བའི་ལས་ཀ་དེ་རྐྱང་རྐྱང་བྱས་ནས་ཐང་ཆད་བསྡད་མཁན་ཅིག་རེད། ཨ་ནི་མི་མང་གིས་བསྐུལ་བའི་ལས་ཀ་བྱེད་པའི་སྐབས་སུ་མི་མང་གིས་རྒྱལ་པོ་ལ་གླ་ཆ་ཞིག་སྤྲད་དགོས་རེད། འདི་གླ་ཆ་དེ་ལེན་ནས་དེ་ནས་འཚོ་བ་སྐྱེལ་དགོས་རེད། དེ་འདྲའི་འཚོ་བ་སྐྱེལ་དགོས་པའི་འཚོ་བ་སྐྱེལ་བའི་སྐབས་སུ། དེ་ནས་དེ་འདྲའི་གི་རྒྱལ་པོའི་ལས་ཀ་དེ་ལ་རྒྱལ་པོའི་སེམས་ནང་ལ་དགའ་བ་ཡོང་སྲིད་ཀྱི་མ་རེད་ཟེར་བ་རེད། ད་འདི་རེད་བ། གཞན་གྱི་ལས་ཀྱིས་འཚོ་ཁྱོད་ཀྱི། དགའ་བ་གང་གིས་སྐྱེད་པར་གྱུར་ཏེ། ཨ་ནི་ད་རྒྱལ་པོ་ཟེར་མཁན་དེ་མི་མང་གིས་བསྐུལ་བའི་ལས་ཀ་རྐྱང་རྐྱང་བྱས་ནས་ཐང་ཆད་བསྡད་ཀྱི་ཡོད་རེད། དེ་ནས་ཁོ་རང་གི་འཚོ་ཐབས་འདྲ་བོ་དེ་མི་མང་གིས་སྤྲད་པའི་གླ་ཆ་དེ་རེད། དེ་ནས་མི་མང་གིས་སྤྲད་པའི་གླ་ཆ་དེ་ལེན་ནས་འཚོ་བ་བསྐྱལ་བའི་སྒོ་ནས་ལས་ཀ་དེ་བྱེད་ཀྱི་ཡོད་རེད། དེ་ལས་ཀ་བྱེད་པ་ལ་དེ་ནས་ལས་ཀ་དེ་ལ་རྒྱལ་པོའི་སེམས་ནང་ལ་དགའ་བ་ཡོང་ཁག་པོ་རེད་ཟེར་བ་རེད། ད་གཡས་གཡོན་ལ་གཟུགས་སྒྲ་ལ་སོགས་པ་ཡོད་ན་ཡང་སེམས་ལ་དེ་ནས་དགའ་བ་སྐྱེ་ཡོང་ཁག་པོ་རེད་ཟེར་བ་རེད། ད་མདོར་ན། གཞན་གྱི་ལས་ཀྱིས་འཚོ་ཁྱོད་ཀྱི། ད་གཞན་གྱི་ལས་ཀྱིས་འཚོ་བ་ཟེར་ན། མི་མང་གིས་བསྐུལ་བའི་ལས་ཀ་རྐྱང་རྐྱང་བྱས་ནས་ཐང་ཆད། ལས་ཀ་དེ་བྱས་པ་ལ་མི་མང་གིས་གླ་ཆ་སྤྲད་དགོས་རེད། དེ་འདྲའི་གླ་ཆ་ལེན་ནས་འཚོ་བ་སྐྱེལ་དགོས་རེད། འཚོ་བ་སྐྱེལ་གྱི་ཡོད་པ་ཡིན་དུས་དེ་འདྲའི་འཚོ་བ་སྐྱེལ་མཁན་རྒྱལ་པོ་དེ་ཁོ་རང་གི་ཉེ་འགྲམ་ལ་གཟུགས་སྒྲ་ལ་སོགས་ཡོད་པ་ཡིན་ན་ཡང་ཁོ་རང་གི་ལས་ཀ་དེ་ལ་བརྟེན་ནས་ཁོའི་སེམས་ལ་དགའ་བ་ཡོང་ཐུབ་ཀྱི་མ་རེད་ཟེར་གྱི་རེད། དཔེར་ན་དེ་དང་གཅིག་པར་འབྲེལ་དཔེ་ཅིག་གསུངས། དཔེར་ན་སྔས་མ་མི་གཅིག་ལ་རྐུ་མ་བསད་ཀྱི་ལས་ཀ་སྤྲད་པ་ཡིན་ས་རེད། ད་དེ་ལ་གླ་ཆ་ཞིག་སྤྲད་དགོས་རེད། རྐུ་མ་གཅིག་བསད་ན་ཡང་ཁོ་ལ་གླ་ཆ་ཞིག་སྤྲད་དགོས་རེད། ཡང་རྐུ་མ་གཉིས་བསད་ན་ཁོ་ལ་གླ་ཆ་ཞིག་སྤྲད་དགོས་རེད། གང་ལྟར་ཁོ་རྐུ་མ་བསད་མཁན། ད་རྐུ་མ་བསད་ཟེར་ན་རྐུ་མ་ལ་ཆད་པ་བཏང་མཁན། རྐུ་མ་ལ་དེ་ནས་ཉེས་པ་བཏང་མཁན། མི་གཅིག་སྔོན་མ་རྐུ་མ་ལ་ཉེས་པ་བཏང་མཁན་གྱི་ལས་བྱེད་དུ་བསྐོ་བཞག་བྱས་པ་རེད། དེ་དེ་ལ་དཔག་པའི་ཁོ་ལ་གླ་ཆ་སྤྲད་དགོས་རེད། དེ་ནས་རྐུ་མ་གཅིག་ལ་ཉེས་པ་བཏང་ན་ཡང་གླ་ཆ་ཅིག་སྤྲད། ཡང་རྐུ་མ་གཉིས་ལ་དེ་ནས་ཉེས་པ་བཏང་ན་ཡང་གླ་ཆ་ཅིག་སྤྲད། དེ་འདྲའི་རྐྱང་རྐྱང་བྱས་ནས་གླ་ཆ་ལེན་ནས་ཁོ་འཚོ་བ་སྐྱེལ་གྱི་ཡོད་རེད། འཚོ་བ་སྐྱེལ་གྱི་ཡོད་རེད་དེ། དེ་ནས་ཁོ་དེ་ནས་ལས་ཀ་དེ་ལ་སེམས་ནང་ལ་དགའ་བོ་གང་ཡོང་གི་ཡོད་མ་རེད་ཟེར། ད་ངའི་ལས་ཀ་དེ་དེ་འདྲའི་ཐབས་སྡུག་པ་ལ་སེམས་པ་ཅིག་སེམས་ནང་ལ་དགའ་ཚོར་གང་ཡོང་གི་ཡོད་མ་རེད། དཔེ་དེ་ནང་བཞིན་རྒྱལ་པོ་ཟེར་མཁན་དེ་མི་མང་གི་སྟོན་ཐོག་གི་གྲུབ་ཆ་སྤྲད། གླ་ཆ་སྤྲད་ནས་ཨ་ནི་ལས་ཀ་བྱེད་བཅུག་པ་རེད། དེ་འདྲའི་ལས་ཀ་བྱེད། དེ་འདྲའི་ལས་ཀ་བྱེད་བཅུག་ནས་ལས་ཀ་བྱེད་པའི་སྒོ་ནས་ཁོས་ལས་ཀ་བྱེད་པའི་འཚོ་བ་གླ་ཆ་ལེན་ནས་འཚོ་བ་སྐྱེལ་དགོས་རེད། དེ་འདྲའི་འཚོ་བ་སྐྱེལ་མཁན་རྒྱལ་པོ་དེ་ཡང་དེ་ནི་མི་མང་གི་གླ་ཆ་ལེན་ནས་ལས་ཀ་བྱས་དེ་ལ་སེམས་ལ་དགའ་བ་ཡོང་གི་མ་རེད་ཟེར་བ་རེད། འོ་འདི་ཤེས་སོང་རེད། ད་ཡང་ཁོས་རྩོད་པ་གཅིག་ལེན་པ་རེད། རྩོད་པ་གཅིག་འདི་རེད་བ། དེ་ནས་ཡང་ཁོས་རྩོད་པ་འདི་རེད། རྒྱལ་པོ་དེ་མི་མང་སྲུང་མཁན་ཡིན་དུས་ང་རྒྱལ་ལོས་བྱེད་ཟེར་ན་ཟེར་བ། ཡང་ཁོས་རྩོད་པ་བྱས་ནས། ད་རྒྱལ་པོ་དེ་རྒྱལ་པོ་ཟེར་མཁན་དེ་མི་མང་སྲུང་མཁན་རེད། མི་མང་སྲུང་མཁན་ཡིན་དུས་ང་རྒྱལ་ལོས་བྱེད་ཟེར་ན་ཟེར་བ་རེད། དེ་ལ་ལན་དེ་རེད། ད་དེ་དེ་ནས་མི་མང་སྲུང་མཁན་ཡིན་པའི་རྒྱུ། རྒྱལ་པོས་མི་མང་སྲུང་པའི་རྒྱུ་མཚན་གྱིས་ང་ཞེ་པོ་ཅིག་རེད་འདུག་ཟེར་ང་རྒྱལ་སྐྱེ་དགོས་ཡོད་ན། ཡང་མི་མང་གིས་རྒྱལ་པོ་སྲུང་གི་ཡོད་རེད། དེ་དུས་ང་ལས་སྐྱོ་བ་མི་འདུག་བསམ་པའི་སེམས་ཕམ་དགོས་ཆགས་ཀྱི་རེད་ཟེར་བ་ལན་འདི་སྤྲད་པ་རེད། དང་པོ་དེ་ཁོས་ཟེར་དུས་འདི་རེད་བ། ཁོའི་རྩོད་པ་འདི་རེད། རྒྱལ་པོ་ཟེར་མཁན་དེ་མི་མང་སྲུང་མཁན་རེད། བྱས་ཙང་ང་རྒྱལ་ལོས་བྱེད་ཟེར་བཅུག་ན་ཟེར་བ་ལ་དེ་ཡང་ཁག་པོ་རེད་ཟེར་བ་འགྲོ་སྟངས་དེ། ད་རྒྱལ་པོས་མི་མང་སྲུང་པའི་རྒྱུ་མཚན་གྱིས་ང་ཞེ་པོ་ཅིག་རེད་འདུག་སྙམ་དུ་བསམ་གྱི་ཡོད་པ་ཡིན་ན། ཡང་མི་མང་གིས་རྒྱལ་པོ་སྲུང་གི་ཡོད་རེད། ད་དེ་དུས་རྒྱལ་པོ་ང་ལས་ཐབས་སྐྱོ་བ་མི་འདུག་བསམ་པའི་ང་རྒྱལ་མ་མེད་པ་ཆགས་དགོས་ཀྱི་ཡོད་རེད་ཟེར་བ། གང་ལྟར་དེ་འདྲ་ཆགས་འགྲོ་དུས་རྒྱལ་པོ་ཁྱོད་ང་རྒྱལ་བྱེད་རིན་ཆོག་པ་ཡོད་མ་རེད་ཟེར་བཤད་དགོས་འདི། འཇིག་རྟེན་གྱི་ནི་སྲུང་པོ་དང་། སྲུང་བྱར་ས་དག་སྣང་གྱུར་ན། ཅི་སྟེ་གཅིག་གིས་དྲེགས་ཡོད། ཅི་སྟེ་གཞན་གྱིས་དྲེགས་བྲལ་མིན། ཞེས་པ་སྟེ་ཟེར། འཇིག་རྟེན་གྱི་ནི་སྲུང་པོ། ཅི་སྟེ་གཅིག་གིས་དྲེགས་ཡོད་ཅིང་ཟེར། ད་འདི་རེད། ཅི་སྟེ་གཅིག་གིས་ཅི་སྟེ་གཅིག་གིས་འོ་ད་འདི་རེད་བ། འཇིག་རྟེན་གྱི་སྲུང་པོ་དང་། ཅི་སྟེ་གཅིག་གིས་དྲེགས་ཡོད་ཅིང་ཟེར་མཉམ་དུ་སྦྱར། སྲུང་བྱར་བདག་སྲུང་བྱར་ས་དག་སྣང་གྱུར་ན། ཅི་སྟེ་གཞན་གྱིས་དྲེགས་བྲལ་མིན་ཟེར་འགྲོ་ཡ་རེད། ད་འདིར་ད་ལྟའི་ན་ཤི་རེད། མཉམ་དུ་དང་། འཇིག་རྟེན་གྱི་ནི་སྲུང་པོ་དང་། ཅི་སྟེ་གཅིག་གིས་དྲེགས་ཡོད་ཅིང་སྟེ། རྒྱལ་པོ་ང་། དེ་ནི་མི་མང་སྲུང་མཁན་ཡིན་བསམ་པའི་ཐོག་ནས། དེ་ནི་ང་ཞེ་པོ་ཅིག་རེད་འདུག་བསམ་པའི་ང་རྒྱལ་ཅིག་ཡོད་པ་ཡིན་ན་ཟེར་བ་རེད། དེ་རེད་ད། འཇིག་རྟེན་གྱི་ནི་སྲུང་པོ་དང་། ཅི་སྟེ་གཅིག་གིས་དྲེགས་ཡོད་ཅིང་སྟེ། རྒྱལ་པོ་ང་མི་མང་སྲུང་མཁན་ཡིན་དུས། རྒྱལ་པོ་ང་ཞེ་པོ་ཅིག་རེད་འདུག་བསམ་པའི་ལྟ་བུའི་ང་རྒྱལ་ཅིག་སྐྱེ་གི་ཡོད་པ་ཡིན་ན་ཟེར་བ་རེད། དེ་ནས་སྲུང་བྱར་ས་དག་སྣང་གྱུར་ན། ཅི་སྟེ་གཞན་གྱིས་དྲེགས་བྲལ་མིན་ཏེ། ཨ་ནི་མི་མང་གིས་རྒྱལ་པོ་སྲུང་གི་ཡོད་རེད། དེ་དུས་ག་ལ་རྒྱལ་པོ་ང་ལས་ཐབས་སྐྱོ་བ་རྩ་ནས་མི་འདུག་བསམ་པའི་ང་རྒྱལ་ངེས་པར་དུ་སྤང་དགོས་ཐུག་གི་རེད་ཟེར། དེ་འདྲ་ཡིན་དུས་རྒྱལ་པོ་ཁྱོད་དེ་ནས་ད་ང་མི་མང་གིས་སྲུང་མཁན་ཡིན་ཟེར་བའི་ང་རྒྱལ་ཉར་རིགས་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན་ཕར་ཚུར་ལྟོས་རེད་པ། འདི་ནང་འགྲེལ་པའི་ནང་འདི་འདུག་སེང་གེ་དང་ནགས་གསེབ་གཉིས་དཔེ་འདུག་ག་རེ་ཟེར་ན། སེང་གེ་གིས་ནགས་གསེབ་སྲུང་གི་ཡོད་རེད། ག་རེ་ཟེར་དེ་ནང་ལ་མི་འགྲམ་པར་ཡོང་བཅུག་པ། དཔེར་ན་ནགས་ཅིག་ལ་སེང་གེ་ཅིག་བསྡད་ཡིན་ན། ཨ་ནི་ཤིང་ནགས་བཅད་ག་ཡོང་ཐུབ་ཀྱི་ཡོད། མི་གང་བྱུང་མ་བྱུང་། དེ་དུས་དེ་ནས་ད་ག་སོ་རེད། སེང་གེས་ནགས་སྲུང་བ་རེད། ཡང་ནགས་ཀྱིས་སེང་གེ་སྲུང་གི་ཡོད་རེད། ག་རེ་ཟེར་ན་ནགས་གསེབ་དུ་མཐུག་དྲགས་པ་ཡིན་ཙང་སེང་གེ་བསད་མཁན་མི་དེ་འདྲ་ནི་རྙེད་རྙེད་ཀྱི་ཡོད་མ་རེད། དེ་དུས་ནགས་ཀྱིས་སེང་གེ་སྲུང་བ་རེད། དེ་ནས་ཕར་ཚུར་ལྟོས་པ་རེད་ཟེར་བ་རེད། དཔེར་ན་དང་པོ་སེང་གེས་ནགས་སྲུང་བ་རེད། ག་རེ་ཟེར་ན་སེང་གེ་བསྡད་འདུག་ཟེར་ན་སྐྲག་ནས་ཤིང་བཅད་ག་ཡོང་ཐུབ་ཀྱི་ཡོད་མ་རེད། དེ་སེང་གེས་ནགས་སྲུང་བ་རེད། ད་དེ་ནས་ནགས་གསེབ་དུ་མཐུག་པོ་ཞེ་པོ་ཡོད་པ་ཡིན་དུས་གལ་སྲིད་མི་དེ་འདྲ་གིས་སེང་གེ་བསད་ག་སླེབས་པ་ན་རྙེད་ཀྱི་ཡོད་མ་རེད། དེ་དུས་ནགས་ཀྱིས་སེང་གེ་སྲུང་བ་རེད་ཟེར་བ་རེད། དཔེ་དེ་དང་གཅིག་པ་གཅིག་རྐྱང་རེད། དེ་ཡིན་དུས་ནགས་ཀྱིས་ང་རྒྱལ་བྱེད་ཀྱི་ཡོད་མ་རེད། སེང་གེས་ང་རྒྱལ་བྱས་ཡོད་མ་རེད། གཉིས་ཀ་ཕར་ཚུར་ལྟོས་བསྡད་ཡོད་རེད། དེ་ནས་ཡུལ་བཤད་ས་ཡོད་མ་རེད། ནགས་ཀྱིས་སེང་གེས་ནགས་ལ་ཡུལ་བཤད་ས་ཡོད་མ་རེད། ག་རེ་ཟེར་ན་དེ་ནས་ནགས་ཀྱིས་སེང་གེ་སྲུང་བ་རེད། ནགས་ཀྱིས་ང་རྒྱལ་བྱས་ཡོད་མ་རེད། ག་རེ་ཟེར་སེང་གེས་ནགས་སྲུང་བ་རེད་ཟེར། དཔེ་དེ་ནང་བཞིན་རྒྱལ་པོས་མི་མང་སྲུང་བ་རེད། མི་མང་གིས་རྒྱལ་པོ་སྲུང་བ་ཡིན་དུས་འོ་ད་རྒྱལ་པོ་མི་མང་སྲུང་མཁན་རེད་ཟེར་ང་རྒྱལ་བྱེད་དགོས་གལ་ཡོད་མ་རེད་ཞེས་པ་རེད། འོ་འདི་བཤད་པ་རེད་བ། ད་རེད། དེ་ཡང་ཁོས་རྩོད་པ་གཅིག་བསླངས་པ་རེད། ཁོས་རྩོད་པ་ཡང་འདི་བ་ལ་རྩོད་པ་གཅིག་བསླངས་པ་རེད་ཟེར་ན་ཁོས་ཟེར་དུས། རྒྱལ་པོ་ཟེར་མཁན་དེ་མི་མང་རྩ་ནས་ཁྲལ་ལེན་མཁན་ཅིག་རེད་ཟེར། ད་ཁྲལ་དེ་དྲུག་ཆ་དེ་རེད། དྲུག་ཆ་དེ། རྒྱལ་པོ་ཟེར་མཁན་དེ་མི་མང་གི་ཟེར་ན་སྟོན་ཐོག་གི་དྲུག་ཆ་ལེན་མཁན་རེད། དྲུག་ཆ་ཟེར་ན་ད་སྟོན་ཐོག་མི་མང་ལ་མི་མང་ཁྱིམ་ཚང་རེ་རེ་ན་སྟོན་ཐོག་སླེབས་ཡོང་དུས་སྟོན་ཐོག་དེ་ཆ་དྲུག་ལ་བགོ་དགོས་རེད། ཆ་གཅིག་རྒྱལ་པོ་ལ་སྤྲད་དགོས་རེད། དེ་ལ་དྲུག་ཆ་ཟེར་དགོས་རེད། རྒྱལ་པོ་ཟེར་མཁན་དེ་མི་མང་གི་སྟོན་ཐོག་གི་དྲུག་ཆ་ལེན་མཁན་ཡིན་དུས་ལོས་ང་རྒྱལ་བྱེད་ཟེར་ན་ཟེར་དགོས་རེད། ད་དེ་ཁག་པོ་རེད་ཟེར་དགོས་རེད། སྟོན་ཐོག་གི་དྲུག་ཆ་ལེན་པའི་ཐོག་ནས་ང་རྒྱལ་བྱེད་ཆོག་གི་བྱེད་པ་ཡིན་ན། ཡང་མི་མང་གིས་དེ་ནས་སྟོན་ཐོག་ད་སྒྲུབ་སྟོན་ཐོག་བཏབ་པ་དང་སྒྲུབ་པའི་སྐབས་སུ་བསགས་པའི་སྡིག་པའི་དྲུག་ཆ་དེ་ལེན་དགོས་ཐུག་གི་རེད། དེ་དེ་ལས་སྐྱོ་བ་ཡོད་མ་རེད་ཟེར་བ་རེད། ད་དེ་དུས་རྒྱལ་པོ་གིས་འདི་རེད་བ། རྒྱལ་པོ་ང་ཞེ་པོ་ཅིག་རེད་འདུག་ད་མི་མང་གི་སྟོན་ཐོག་གི་དྲུག་ཆ་དེ་ང་ལ་ལེན་ཡོད་བསམ་གྱི་ཡོད་རེད། ད་དེ་དུས་དགའ་གི་ཡོད་པ་ཡིན་ན་ མི་མང་གི་སྡིག་པའི་དྲུག་ཆ་དེ་ཡང་རྒྱལ་པོས་ལེན་དགོས་ཀྱི་རེད། དེ་ཡང་ང་ཞེ་པོ་རེད་འདུག་བསམ་པའི་ང་རྒྱལ་བྱེད་དགོས་ཀྱི་རེད་ཟེར་བ་རེད། ཨ་ནི་ད་དེ་ཅན་ཐ་མ་མི་མང་གི་ག་སོ་རེད། སྡིག་པའི་ཆ་དྲུག་ལེན་ཚར་དུས་དེ་ནས་འགྲོ་ས་དེ་སྡུག་པ་ཅིག་མ་གཏོགས་རང་གི་སྡིག་པ་གི་དམྱལ་བ་ལ་འགྲོ་དགོས་པ་བཞིན་དུ་མི་མང་གི་སྡིག་པའི་ཆ་དྲུག་ལེན་པ་དེ་གིས་རྒྱལ་པོ་དམྱལ་བ་ལ་འགྲོ་དགོས་ཐུག་གི་རེད། དེ་ནས་གནས་ཚུལ་ཡག་པོ་གང་ཡང་ཡོད་མ་རེད། སྤོབས་པ་རྒྱལ་པོ་སེམས་ཕམ་དགོས་རེད་མ་གཏོགས་དེ་ནས་ག་སོ་རེད། ང་རྒྱལ་བྱེད་རིན་ཆོག་པ་ཡོད་མ་རེད་ཟེར་བཤད་པ་འདི་ལ་ལན་འདི་རེད། ཨ་ནི་རིགས་ཀུན་ནང་ན་རང་ལས་ལ། དགའ་བའི་ཚོགས་རྣམས་རྙེད་པར་དཀའ་ཞེས་པ་སྟེ་ཟེར་བ་རེད། ད་དེ་བསྡོམས་ནས་མཉམ་དུ་དང་རིགས་ཀུན་ནང་ན་རང་ལས་ལ། དགའ་བའི་ཚོགས་རྣམས་རྙེད་པར་དཀའ་སྟེ། ཨ་ནི་ད་དེང་སང་སྡུག་ཅག་ཞེ་པོ་རེད། དེང་སང་དུས་སྡུག་ཅག་ཞེ་པོ་ཅིག་རེད་བསྡད་པ་རེད་ཟེར་བ་རེད། ད་དུས་སྙིགས་མ། དུས་སྙིགས་མ་དུས་ཚོད་སྡུག་ཅག་ཞེ་པོ་ཡིན་པ་ཡིན་དུས། ཨ་ནི་བྲམ་ཟེ་ཡིན་ནའི་རེད། གྲྭ་པ་ཡིན་ནའི་རེད། མི་མང་ཡིན་ནའི་རེད། གང་ལྟར་རྒྱུ་དགེ་བའི་ཐོག་ནས་རང་གི་འཚོ་བ་སྒྲུབ། འཚོ་བ་དཔེ་མི་སྲིད་སྒྲུབ་ཁག་པོ་རེད་ཟེར་བ་རེད། ད་ཡིན་དུས་མི་དགེ་བའི་ཐབས་ལམ་ཐོག་ནས་འཚོ་བ་སྒྲུབ་དགོས་ཀྱི་ཡོད་རེད། འཚོ་བ་སྒྲུབ་དགོས་རེད། དེ་ནི་མི་མང་དེ་ཚོ་ཡང་ཨ་ནི་རྒྱུ་དགེ་བའི་ཐོག་ནས་ཞིང་ལ་ལོ་ཏོག་བཏབ་པའི་གལ་མེད་པ་རེད། ད་ཡིན་དུས་རྒྱུ་མི་དགེ་བའི་ཐབས་ལམ་དེ་ནས་ཞིང་ལ་ལོ་ཏོག་བཏབ་པ་རྐྱང་རྐྱང་རེད་བསྡད་པ་རེད་ཟེར་བ་རེད། ད་རིགས་ཀུན་ནང་ནས་རང་ལས་ལ། དགའ་བའི་ཚོགས་རྣམས་རྙེད་པར་དཀའ་ཟེར་མཉམ་དུ་སྡོམ་ཡས་རེད། དེང་སང་དུས་ཚོད་སྡུག་ཅག་རེད་ཟེར་བ་རེད། ད་བྲམ་ཟེ་ཡིན་ན་ཡང་ཁོ་རང་གི་འཚོ་བ་དེ་རྒྱུ་དགེ་བ་དྲང་པོ་གཅིག་གི་ཐོག་ནས་འཚོ་བ་རྙེད་ཁག་པོ་ཡོད་རེད། དེ་ཡིན་དུས་བྲམ་ཟེའི་འཚོ་བ་རྙེད་པ་ལ་ཡང་སྡིག་པ་བསགས་དགོས་པ་རེད། དེ་ནས་འཚོ་བ་རྙེད་ཀྱི་ཡོད་རེད་ཟེར་བ་རེད། ད་དེ་ནས་མི་མང་ཡིན་ན་ཡང་། དེ་ནས་མི་མང་ཡིན་ན་ཡང་དྲང་པོའི་ཐོག་ནས་འཚོ་བ་སྒྲུབ་ཁག་པོ་ཡོད་རེད། ཡང་རྒྱུ་མི་དགེ་བའི་ཐབས་ལམ་ལ་བརྟེན་ནས་འཚོ་བ་སྒྲུབ་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ནས་དེ་ནང་བཞིན་ཞིང་པ་ཡིན་ན་ཡང་རྒྱུ་དགེ་བའི་ཐོག་ནས་ཨ་ནི་ཞིང་ལ་ལོ་ཏོག་བཏབ་པ་ལ་སོགས་པའི་སྒོ་ནས་འཚོ་བ་སྒྲུབ་ཁག་པོ་ཡོད་རེད། རྒྱུ་མི་དགེ་བའི་ཐབས་ལམ་ལ་བརྟེན་ནས་བསྟེན་དགོས་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་གྲྭ་པ་ཡིན་ནའི་དེ་ནང་བཞིན་རེད། རྒྱུ་དགེ་བའི་ད་ཐབས་ལམ་ལ་བརྟེན་ནས་འཚོ་བ་སྒྲུབ་ཁག་པོ་ཡོད་རེད། ཨ་ནི་རྒྱུ་མི་དགེ་བ་ལ་བརྟེན་ནས་འཚོ་བ་སྒྲུབ་མཁན་རྐྱང་རྐྱང་རེད་ཟེར་བ་རེད། ད་ལྟ་ཁྱོད་ད་ཡིན་དུས་རྒྱལ་པོ་ཁྱོད་ད་མི་མང་གི་དེ་ནས་སྟོན་ཐོག་གི་དྲུག་ཆ་ལེན་མཁན་དེ་ཡིན་དུས་ཞེ་པོ་ཅིག་ང་རྒྱལ་བྱེད་ཀྱི་འདུག་ཨ་ཟེར་བ་རེད། ངས་བྱེད་ཀྱི་འདུག་ཨ། དེ་འདྲ་ཡིན་ན་ཁྱོད་ལ་གལ་ཏེ་ཁྱོད་ལ་མི་དགེར་གྱུར་ཏེ། གལ་ཏེ་ཁྱོད་ལ་མི་དགེར་གྱུར་ཏེ། ཨ་ནི་རྒྱལ་པོ་ཁྱོད་མི་མང་གི་མི་དགེ་བའི་ཆ་དྲུག་དྲུག་ཆ་དེའང་ཁྱོད་ལེན་མཁན་ཆགས་འགྲོ་གི་རེད་ཟེར་བ་རེད། ག་རེ་ཟེར་ན་སྟོན་ཐོག་གི་ཆ་དྲུག་ལེན་ན་དེ་ནི་སྟོན་ཐོག་བཏབ་པའི་སྐབས་སུ་ལེན་པའི་སྐབས་བསགས་པའི་སྡིག་པའི་ཆ་དྲུག་དེ་མ་ལས་རང་ལས་རེད། ཨ་ནི་ཁྱོད་ལ་མི་དགེར་གྱུར་ཏེ། ཨ་ནི་རྒྱལ་པོ་ཁྱོད་མི་མང་ཚོ་ནས་སྟོན་ཐོག་གི་ཆ་དྲུག་ཆ་ལེན་པ་ཡིན་ན་དེའི་སྐབས་སུ་མི་མང་གི་མི་དགེ་བའི་དེ་ནི་ག་སོ་རེད། ཆ་དྲུག་ཆ་དེའང་ཁྱོད་ཀྱིས་ལེན་དགོས་ཁྱབ་པ་རེད་ཟེར་བ་རེད། ཁྱབ་ན་ག་རེ་བྱེད་ཀྱི་རེད་ཟེར། དེས་ན་ཁྱོད་ལ་འགྲོ་སྲང་དཀོན་ཏེ། ད་དེ་འདྲ་ལེན་ན་དེ་ནི་མི་མང་གི་མི་དགེ་བའི་ཆ་དྲུག་དེ་རྒྱལ་པོ་ལ་ཐོབ་སོང་། སྐལ་ལ་ཐོབ་སོང་བ་རེད། ཐོབ་སོང་དུས་རྒྱལ་པོ་ཁྱོད་ཨ་ནི་སྐྱེ་བ་ཕྱི་མ་ལྷ་དང་མིའི་སྐྱེ་བ་ལེན་ཡོང་གི་མ་རེད། དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་འགྲོ་དགོས་པས་ཁྱབ་པ་རེད་ཟེར་བ་རེད། ག་རེ་ཟེར་ན་རང་གིས་བསགས་པའི་སྡིག་པ་དེའང་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་འགྲོ་དགོས་པ་རེད། མི་མང་རྩ་ནས་ལེན་པའི་སྡིག་པའི་དྲུག་ཆ་དེ་རྐྱེན་བྱས་ནས་དམྱལ་བ་ཡི་དྭགས་དུད་འགྲོ་རྒྱལ་པོ་ཁྱོད་རང་འགྲོ་དགོས་ཀྱི་ཡོད་རེད་ཟེར། དེ་འདྲ་ཡིན་དུས་ད་རྒྱལ་པོ་ཁྱོད་དེ་ནས་མི་མང་གི་སྟོན་ཐོག་གི་ཆ་དྲུག་ཆ་དེ་ལེན་པའི་སྐབས་སུ་ང་རྒྱལ་བྱེད་རུང་གི་མ་རེད་ཟེར། ང་རྒྱལ་བྱེད་མི་རུང་བའི་ཚབ་ལ་ང་ལས་ཐབས་སྐྱོ་བ་ཅིག་མི་འདུག་ད་འདི་འདྲ་འདི་འདྲ་ལེན་པ་ཡིན་ན་སྡིག་པ་དེ་ཡང་ལེན་དགོས་འདུག་བསམ་པ་ཡོང་གི་རེད་ཟེར་བ་རེད། ད་སྡིག་པ་བགོ་བཤའ་རྒྱབ་ཞེས་པ་དེ་རེད། ཡང་ཁོས་རྩོད་པ་ཅིག་ལེན། ཁོས་རྩོད་པ་ཅིག་ལེན་པ་རེད། ཁོས་ག་རེ་ཟེར་ན། ཡང་ཁོས་འདི་ལབ་དགོས་རེད། ད་རྒྱལ་པོ་ཟེར་མཁན་དེ་མི་མང་ལ་རོགས་པ་བྱེད་མཁན་རང་དབང་ཅན་ཞེ་པོ་ཅིག་རེད། ལོས་ང་རྒྱལ་བྱེད་ཟེར་བ་རེད། ཡང་ཁོས་གཅིག་ལབ་དགོས་རེད། རྒྱལ་པོ་ཟེར་མཁན་དེ་མི་མང་ལ་རོགས་པ་བྱེད་མཁན་ཡིན་པ། ཁོ་རང་རང་དབང་ཞེ་པོ་ཡོད་མཁན་ཅིག་ཁོ་རང་རང་དབང་ཞེ་པོ་ཡོད་མཁན་ཅིག་ཡིན་དུས་ཨ་ནི་ང་རྒྱལ་ལོས་བྱེད་ཞེས་ཟེར་བཅུག་ན་ཟེར་བ་རེད། ད་དེ་ནས་འདི་ལ་ལན་སྤྲད་པ་རེད། ད་རྒྱལ་པོ་ལས་སྐྱོ་བ་ཅིག་རྒྱལ་པོ་ལས་སྐྱོ་བ། རྒྱལ་པོ་ལས་སྐྱོ་བ་རང་དབང་མེད་མཁན། རྒྱལ་པོ་ལས་རང་དབང་མེད་མཁན་སྐྱོ་བ་ཅིག་འཛམ་བུ་གླིང་ལ་ཡོད་མ་རེད་ཟེར་བ་རེད། ད་རྒྱལ་པོ་དེ་རང་དབང་མེད་ཆེ་ཤོས་དེ་རྒྱལ་པོ་རེད། རྒྱལ་པོ་ལས་སྐྱོ་བ་ཅིག་ཡོད་མ་རེད་ཞེས་པ་དེ་ནི་ང་ནི་ང་རྒྱལ་བྱེད་རིགས་མ་རེད་ཟེར་བ་རེད། ད་གཞན་གྱིས་བསྐུལ་ཏེ་བྱས་པ་གང་དེ་ནི་སྟེ་ཟེར་དེ་མཚམས་བཅད་བྱས། ས་སྟེང་བླུན་ཞེས་བྱ་ཟེར་ན་མཚམས་བཅད་བྱས། ཁྱོད་དང་མཚུངས་པའི་གཞན་དབང་ཅན་འགའ་ཡང་ཡོད་པ་མ་ཡིན་ནོ་ཟེར་ན་མཉམ་དུ་ཤི་རེད། ད་ ད་གཞན་གྱིས་བཀུར་གྱི་བྱེད་པ་གང་དེ་ནི་སྟེ་ཟེར་བ་རེད། ཏེ། དེ་ནས་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ཡང་རང་གིས་བསམ་བློ་མ་བཏང་བར་མི་གཞན་གྱི་ཁ་རྐྱང་རྐྱང་ལ་བརྟེན་ནས་བྱེད་མཁན་གྱི་མི་དེ་ལ་ས་སྟེང་བླུན་ཞེས་བྱ། འཛམ་བུ་གླིང་འདིའི་ནང་འཛམ་བུ་གླིང་གི་མིའི་སྤྱི་ཚོགས་ནང་དུ་དེ་འདྲའི་མི་དེ་ལྐུགས་པ་བླུན་པོར་བརྩི་གི་རེད་ཟེར་བ་རེད། གཞན་གྱིས་བཀུར་ཏེ་བྱེད་པ་གང་དེ་ནི་སྟེ། ལས་ཀ་ཆེ་ཆུང་ག་འདྲ་ཅིག་བྱས་པ་ཡིན་ན་ཡང་རང་གིས་བསམ་བློ་མ་བཏང་། མི་གཞན་གྱི་ཁ་རྐྱང་རྐྱང་ལ་བརྟེན་ནས་བྱེད་མཁན་གྱི་མི་དེ་ལ་ས་སྟེང་བླུན་ཞེས་བྱ་ཟེར་ན། འཛམ་བུ་གླིང་གི་མིའི་སྤྱི་ཚོགས་ནང་དུ་དེ་འདྲའི་མི་དེ་ལ་མི་བླུན་པོ་ལྐུགས་པ་གླེན་པ་གང་ཡང་མི་ཤེས་མཁན་བརྩི་གི་རེད་ཟེར་བ་རེད། ད་དེ་རེད། དཔེ་དེ་ནང་བཞིན་རེད། རྒྱལ་པོ་ཁྱོད་རེད་ཟེར། ཁྱོད་དང་མཚུངས་པའི་གཞན་དབང་ཅན། འགའ་ཡང་ཡོད་པ་མ་ཡིན་ནོ་སྟེ། ཨ་ནི། དཔེ་དེ་ནང་བཞིན་རྒྱལ་པོ་ཁྱོད་ནང་བཞིན་གྱི་ཨ་ནི་རང་གིས་བསམ་བློ་མ་བཏང་བར་གཞན་གྱི་ཁ་རྐྱང་རྐྱང་ལ་བརྟེན་ནས་ལས་ཀ་བྱེད་མཁན་རང་དབང་མེད་པ་ཁྱོད་འདྲ་པོ་ཅིག་འཛམ་བུ་གླིང་ལ་ཡོད་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན། རྒྱལ་པོས་ལས་ཀ་ག་འདྲ་བྱས་པ་ཡིན། ལས་ཀ་ནོར་བ་བྱས་ན་ཡང་རེད། མ་ནོར་བ་བྱས་ན་ཡང་གཞན་བླུན་པོའི་ཁ་རྐྱང་རྐྱང་ལ་བརྟེན་ནས་ཁ་རྐྱང་རྐྱང་ལ་ཉན་ནས་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཁྱོད་ལས་རང་དབང་མེད་རྒྱུ་ཅིག་ཡོད་མ་རེད་ཟེར། དེ་ག་རེ་བྱས་ནས་རང་དབང་ཡོད་རེད་ང་རྒྱལ་བྱེད་ཟེར་དགོས་རེད། དཔེར་ན་དེ་ནི་ད་སྤྲེའུ་ལྟད་མོ་སྟོན་མཁན་དེ་ཚོ་གིས། སྤྲེའུ་ལྟད་མོ་སྟོན་མཁན་དེ་ཚོ་གིས་སྤྲེའུ་དེ་ཕར་བཏང་ན་ཡང་ཁོ་རང་ལ་དབང་ཆ་ཡོད་རེད། དེ་ནི་སྤྲེའུ་དེ་ལྟད་མོ་སྟོན་མཁན་ལ་ཡོད་རེད། སྤྲེའུ་ཁོ་ལ་དབང་ཆ་ཡོད་མ་རེད། ཚུར་ལེན་ན་ཡང་ག་ས་ལྟད་མོ་སྟོན་མཁན་དེ་དབང་ཆ་ཡོད་མ་གཏོགས་དེ་ནི་སྤྲེའུ་ཁོ་རང་དབང་ཆ་ཡོད་མ་རེད། དཔེ་དེ་ནང་བཞིན་རྒྱལ་པོ་རེད་ཟེར། སྤྲེའུ་ནང་བཞིན། ད་སྤྲེའུ་ནང་བཞིན་དེ་རྒྱལ་པོ་རེད། ད་དེ་ནི་སྤྲེའུ་ལྟད་མོ་སྟོན་མཁན་དེ་འདྲ་བ་དེ་བློན་པོ་རེད། ད་བློན་པོ་གིས་ག་རེ་ལབ་ན་ཡང་རྒྱལ་པོས་ཉན་དགོས་རེད། ལས་ཀ་ནོར་ན་ཡང་ད་དེང་སང་སྤྱི་ཚོགས་འདི་ནང་ལས་ཀ་ཡོངས་རྫོགས་དེ་ད་ནོར་ན་ཡང་མ་ནོར་ན་ཐམས་ཅད་བློན་པོའི་བཀའ་ལ་བརྟེན་འགྲོ་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ནི་རྒྱལ་པོ་བློན་པོའི་བཀའ་ལ་རྩིས་རྐྱང་རྐྱང་འགྲོ་དགོས་ན་རྒྱལ་པོ་ལ་རང་དབང་ག་རེ་ཡོད་རེད་ཟེར། ད་རང་དབང་མེད་དགོས་བྱུང་ན་རྒྱལ་པོ་ལ་རང་དབང་མེད་ཆེ་ཅིག་ཡོད་མ་རེད་ཟེར་བ་རེད། སྤྲེའུ་ནང་བཞིན་རེད། ཁྱི་དང་སྤྲེའུ་ནང་བཞིན། དཔེར་ན་ཁྱི་ཁྲིད་འགྲོ་མཁན་གྱི་མི་ཞིག་ཡིན་པ་ཡིན་ན། ཁྱི་དེ་གློད་བསམ་ན་མི་དེ་ཁུར་ཤི་རེད། ཁྱི་དེ་བཟུང་བསམ་ན་མི་དེ་ཁུར་ཤི་རེད། དཔེ་དེ་ནང་བཞིན་རྒྱལ་པོ་ཁྱོད་རང་ཁྱི་དང་འདྲ་བ་རེད་ཟེར་བ་རེད། དེ་ནི་བློན་པོ་ཁོས་གང་བྱས་ཟེར་ན་ཉན་མཁན་ཡིན་དུས་ཁྱོད་ལ་རང་དབང་ཡོད་མ་རེད། ཨ་ནི་ང་རྒྱལ་བྱེད་རིན་གི་མ་རེད་ཞེས་པ་རེད། ཡང་འདི་བ་ལ་རྩོད་པ་གཅིག་བྱུང་བ་རེད། དེ་རེད། ད་དེ་ནི་རྒྱལ་པོ་གི་རྒྱལ་པོ་ཟེར་མཁན་དེ་ད་མིའི་སྤྱི་ཚོགས་ཀྱི་བདེ་འཇགས་དེ་རྒྱལ་པོ་ལ་རག་ལས་པ་ཡིན་དུས་ལོས་ང་རྒྱལ་བྱེད་ཟེར་བྱུང་ན་ཟེར་བ། ཡང་ཁོས་ཀྱི་རྩོད་པ་དེ་བསླངས་ནས། ད་མིའི་སྤྱི་ཚོགས་ཟེར་མཁན་དེ་གི་མིའི་སྤྱི་ཚོགས་ལ་བདེ་འཇགས་དགོས་ཀྱི་ཡོད་རེད། བདེ་འཇགས་གང་བདེ་འཇགས་ཐམས་ཅད་རྒྱལ་པོ་ལ་རག་ལས་པ་ཡིན་དུས་རྒྱལ་པོ་ལོས་ང་རྒྱལ་བྱེད་རིགས་ཟེར་ན་ཟེར་བ་རེད། འོ་ད་མིའི་སྤྱི་ཚོགས་ལ་ཕན་ངོ་མ་ཐོགས་མཁན་ཨ་ནི་དྲང་པོ་དྲང་བཞག་ཡིན་པའི་རྒྱལ་པོ་དེ་འདྲའི་འཛམ་གླིང་ད་ལྟ་མཐོང་ཡ་ཡོད་མ་རེད། ཨ་ནི་དེ་ཡིན་དུས་ག་ལ་གང་བྱུང་མང་བྱུང་བྱས་པ་ལ་དེ་ནི་ངས་བྱེད་ཀྱི་ཡོད་བསམ་པའི་ང་རྒྱལ་བྱེད་རིགས་མ་རེད་ཟེར་ཤེས་དགོས། འདི་གི་འོ་དེ་ཚིགས་བཅད་དེ། སྲུང་བ་ང་ལ་རག་ལས་ཞེས། འཇིག་རྟེན་ལ་ནི་གླ་ལེན་ཞིང་། རང་ཉིད་ཀྱང་ནི་སྡིག་བྱེད་ན། དེ་མཚུངས་བརྩེ་མེད་སུ་ཞིག་ཡོད་ཅེས་པ་སྟེ་ཟེར། ད་སྲུང་བ་ང་ལ་རག་ལས་ཞེས། འཇིག་རྟེན་ལ་གླ་ལེན་ཞིང་སྟེ་བསྡོམས་ནས། སྲུང་བ་ལ་རག་ལས་ཞེས། འཇིག་རྟེན་ང་ལ་གླ་ལེན་ཞིང་སྟེ། ད་མི་མང་ཁྱེད་རང་ཚོ་གི་བདེ་འཇགས་དགོས་ཀྱི་ཡོད་པ་ཡིན་ན་ང་ལ་དེ་ནས་ཁྲལ་རྒྱབ་དགོས་ཀྱི་ཡོད་རེད་ཟེར། རྒྱལ་པོས་གླེང་ལབ་ཀྱི་ཡོད་རེད་ཟེར་བ་རེད། སྲུང་བ་ལ་ནི་རག་ལས་ཞེས། འཇིག་རྟེན་ལ་ནི་གླ་ལེན་ཞིང་སྟེ། རྒྱལ་པོས་ལབ་ཀྱི་ཡོད་རེད། ད་མི་མང་ཁྱེད་རང་ཚོ་གི་བདེ་འཇགས་དགོས་ཀྱི་ཡོད་པ་ཡིན་ན་དེ་ནི་ང་ལ་ཁྲལ་ཡག་པོ་སྤྲད་དགོས་རེད་ཟེར་ལབ་ཀྱི་རེད། རང་ཉིད་ཀྱིས་སྡིག་བྱས་ན་སྟེ། གལ་སྲིད་ཁྲལ་ཡག་པོ་མ་སྤྲད་ན་དེ་ནི་མི་མང་རྡུང་གི་ཡོད་རེད། སྐྱེལ་གི་ཡོད་རེད། བསད་ཀྱི་ཡོད་རེད་ཟེར། དེ་འདྲའི་སྡིག་པ་སྣ་ཚོགས་པ་ཅིག་རྒྱལ་པོ་བྱེད་ཀྱི་ཡོད་རེད་ཟེར། དེ་ཡིན་དུས་དེ་མཚུངས་བརྩེ་མེད་སུ་ཞིག་ཡོད་དེ། དེ་ཡིན་དུས་ཅི་མིའི་སྤྱི་ཚོགས་ནང་ལ་རྒྱལ་པོ་ནང་བཞིན་གྱི་དྲང་པོ་མ་ཡིན་པ་བརྩེ་བ་མེད་པ་མི་སྡུག་ཅག་དེ་འདྲ་རྩ་ནས་ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་ག་ལ་སྤྱི་ཚོགས་ལ། སྤྱི་ཚོགས་ཀྱི་བདེ་འཇགས་ལ་ཕན་ཐོགས་མཁན་དྲང་པོ་དྲང་བཞག་གི་ཕན་ཐོགས་མཁན་རྒྱལ་པོ་གཅིག་རྩ་རང་ནས་ད་རྙེད་ཡོད་མ་རེད། དེ་ཡིན་དུས་ད་ལྟ་རྒྱལ་པོ་ཁྱེད་རང་གིས་མིའི་སྤྱི་ཚོགས་ལ་བདེ་འཇགས་དེ་ང་ལ་རག་ལས་ཟེར་ང་རྒྱལ་བྱེད་རུང་བ་ཡོད་མ་རེད། ཁྱོད་དྲང་པོ་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། ཨོ་དེ་རེད། འདི་ནང་ལ་ཨ་ནི་འདི་དེ་ག་སོ་རེད། དཔེ་ཅིག་འདུག་ད་མི་ཤན་པ་དཔེ་ཅིག་འདུག་འགྲེལ་པའི་ནང་ལ་སྔས་མ་དེ་ཤན་པ་ཅིག་ཡོད་ས་རེད། ཤན་པ་དེ་ཉི་མ་གཅིག་རུས་པ་དེ་བརྡུངས་བསྡད་དགོས་རེད། བརྡུངས་བསྡད་དུས་རུས་པ་ཆུང་ཆུང་དེ་ནས་རྡུལ་ཙམ་གྱིས་ཁོའི་མིག་ནང་ལ་འཛུལ་སོང་བ་རེད། མིག་འཛུལ་ནས་མིག་དེ་མ་བདེ་བའི་ཞེ་པོ་ཆགས་ནས་མཐའ་མ་ཁོ་སྨན་པ་གྱི་རྩ་ལ་ཕྱིན་པ་ཡིན། ད་སྨན་པ་གིས་ཧ་གོ་གི་ཡོད་རེད། ད་ཁོས་ལམ་སང་སྨན་བཅོས་བྱས་བཤད་པ་ན་དངུལ་མང་པོ་སྤྲད་ཀྱི་མ་རེད་བསམ་ནས། དེ་ནི་དང་པོ་ཨེ་ནི་དེ་ཤན་པ་གི་མིག་ལ་དེ་ནི་ཁ་སོ་རེ་རུས་པ་གི་ཟེགས་མ་ཆུང་ཆུང་བརྫིས་སྡོད་པ་ཡིན་དུས། གནས་སྐབས་ཀྱི་རིང་ལ་མིག་ལ་མ་གནོད་ཙམ་གྱི་མིག་སྨན་ཅིག་བྱུགས་ནས། དེ་ནི་རྡུལ་ངོ་མ་དེ་སྟོན་རོགས་མ་བྱས་པ་རེད། དེ་ནས་ཁོ་ཉིན་མོ་དེ་ནས་སྡུག་ཏུ་སྡུག་ཏུ་འགྲོ་དགོས་པའི་དུས་ཁོ་ཉི་མ་རྟག་པར་ཞིག་སྨན་པའི་རྩར་ཡོང་དགོས་པ་རེད། ད་ཡང་ཁོས་སྨན་དེ་ཏོག་ཙམ་བྱུགས་ན་ཆུ་ཚོད་ཁ་ཤས་རིང་ལ་དེ་ནས་ཡང་མེད་པ་ཆགས་འགྲོ་དགོས་རེད། དེ་དུས་ད་ཡོང་རིམ་བཞིན་གླ་ཆ་སྤྲད་དགོས་རེད། སྨན་པ་སྤྲད། དེ་འདྲས་སྤྲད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 ་ནས་དེ་ནས་སྨན་པ་ཁོ་གིས་ད་ཤན་པ་གི་མིག་ནང་ཡོད་པའི་དེ་རུས་པ་གི་རྡུལ་ཆུང་ཆུང་དེ་ཁོས་སྟོན་རོགས་རྩར་བྱེད་ཀྱི་ཡོད་མ་རེད། ཁོས་བསམ་གྱི་ཡོད་རེད། དེ་ཚོ་ལམ་སང་བསྟན་ཤེས་ན་ཨ་ནི་ཁོ་ང་གླ་ཆ་སྤྲད་ཀྱི་མ་རེད་བསམ་ནས། དེ་ནི་ཁོ་ཡོང་རིམ་བཞིན་དུ་ཡང་སྨན་ཅིག་བྱུགས། གནས་སྐབས་ཆུ་ཚོད་ཁ་ཤས་ཅིག་བདེ་པོ་ཡོང་ཡག་གི་ཐབས་ཤེས་རྐྱང་རྐྱང་བྱས་བསྡད་ཡོད་རེད། དེ་འདྲས་བྱས་ཏེ་དངུལ་ཚོད་མེད་པ་ལེན་སོང་རེད། དངུལ་དེ་ནི་སྙིང་རྗེ་མེད་ཅེས་པ་བྱས་ཏེ། ཤན་པ་ནད་པ་དེ་ལ་སྙིང་རྗེ་མེད་པའི་ཐོག་ནས་དེ་ནི་ཁོ་གི་ག་སོ་རེད། གླ་ཆ་ཚོད་མེད་པ་ལེན་སོང་བ་རེད་ཟེར་བ་རེད། ནོ་ཚེ་བར་དེ་ནི་ད་ཉི་མ་གཅིག་སྨན་པ་དེ་ཕྱི་ལོགས་འགྲོ་ཤུལ་གྱི་བར་ལ་སྨན་པ་དེ་བུ་དེ་རྩ་ལ། ད་སྨན་པ་དེ་བུ་དེ། སྨན་པ་ཕྱི་ལོགས་འགྲོ་དུས་སྒང་ལ་དེ་ནས་ཤན་པ་ཡོང་དུས་སྒང་ལ་ད་སྨན་བཅོས་བྱེད་མཁན་བུ་དེ་བསྡད་ཡོད་རེད། བུ་དེ་དྲང་པོ་དྲང་བཞག་ཅིག་ཡོད་པ་ཡིན་དུས་ཨ་ནི་ལམ་སང་ཁོ་ར་མིག་ལྟ་དུས་དེ་ཤ་གི་རྡུལ་དེ་སླེབས་དུས་ལམ་སང་ཤ་གི་རྡུལ་ཆུང་ཆུང་བཏོན་བཞག་པ་རེད། དེ་ཁོ་མིག་ཆ་ཚང་དྲག་སོང་བ་རེད། ཨོ་དེ་འདྲའི་གི་ད་སྨན་པའི་བུ་ནང་བཞིན་གྱི་རྒྱལ་པོ་བྱེད་མཁན་ནི་དཀོན་པོ་རེད་ཟེར་བ་རེད། ད་སྨན་པ་ནང་བཞིན་རྒྱལ་པོ་རྐྱང་རྐྱང་ཡིན་དུས་སྒང་ལ་རྒྱལ་པོ་གིས་དེ་ནས་འཇིག་རྟེན་བདེ་འཇགས་ཡོང་ཡ་ལ་ཐབས་ལམ་བྱེད་ཀྱི་ཡོད་བསམ་པའི་སྤྱི་ཚོགས་ཀྱི་བདེ་འཇགས་ང་ལ་རག་ཡོད་ཟེར་ང་རྒྱལ་བྱེད་རུང་གི་མ་རེད། ད་རྒྱལ་པོ་ཚང་མ་སྨན་པ་དེ་ནང་བཞིན་གཅིག་པ་གཅིག་རྐྱང་རེད་ཟེར། རྒྱལ་པོ་གིས་མི་མང་ཚང་ནས་དེ་ནས་ག་སོ་རེད། ཁྲལ་ནས་བསྡུས་དང་མ་བསྡུས་པའི་བསྡུ་གི་ཡོད་རེད། སྨན་པ་གིས་ཤན་པ་རྩ་ནས་ནོར་ཤུགས་ཆེན་པོ་ལེན་པ་རེད། དེ་རེད། དེ་ནས་ཡིན་དུས་ཕན་ནི་ཐོགས་ཀྱི་ཡོད་མ་རེད། དཔེར་ན་ཕུགས་ལ་ཕན་ཐོགས་ཀྱི་ཡོད་མ་རེད། གནས་སྐབས་ཀྱི་ཁ་ཟས་ཕན་ཐོགས། དཔེར་ན་ད་ནི་སྨན་པ་གིས་དེ་ནས་ཤན་པ་གི་མིག་དེ་ལ་ཕུགས་ཀྱི་ཕན་མ་ཐོགས་པ་རེད། ཨོ་དེ་འདྲས་ཆགས་ཀྱི་རེད་ཟེར་བ་རེད། ད་འདིའི་འོག་ལ་རྩོད་པ་ཅིག་ལན་ཡང་དགོས། རྩོད་པ་ཅིག་ལན་དགོས་རེད་ད། རྒྱལ་པོ་ཟེར་མཁན་དེ་རྒྱལ་པོས་དེ་ནས་རྐུ་མ་རྒྱག་མཁན། ཇག་པ་རྒྱག་མཁན། དེ་ལ་སོགས་པའི་སྡིག་པ་སྣ་ཚོགས་བྱེད་མཁན་དེ་ཚོ་ལ་སྙིང་རྗེ་རྩ་ནས་བྱེད་ཀྱི་ཡོད་མ་རེད་ཟེར་བ། སྙིང་རྗེ་རྩ་ནས་བྱེད་ཆོག་གི་མ་རེད། ཨ་ནི་སྙིང་རྗེ་བྱེད་ཆོག་གི་མ་རེད། འོ་ད་ག་རེ་བྱེད་པ་ན་ཉེས་པ་ག་རེ་བཏང་ན་བཏང་དགོས་མ་གཏོགས་སྙིང་རྗེ་བྱེད་བསྡད་པ་ན་སྤྱི་ཚོགས་བདེ་འཇགས་ཁོ་རང་ཡོང་གི་མ་རེད་ཟེར་ཁོས་ལབ་ཀྱི་ཡོད་རེད། ཡང་ཁོས་ལབ་རྩོད་པ་ཅིག་བསླངས་རེད། ཁོས་ཟེར་དུས། དཔེར་ན་ད་སྤྱི་ཚོགས་ནང་ལ་རྐུ་མ་ཇག་པ་ལ་སོགས་པ་སྡིག་པ་ཆེན་པོ་བྱེད་མཁན་མི་མང་པོ་ཞེ་པོ་ཡོད། དེ་ཚོ་ལ་རྒྱལ་པོས་སྙིང་རྗེ་རྩ་ནས་བྱེད་ཀྱི་ཡོད་མ་རེད། བློས་བཏང་སྙིང་རྗེ་བྱེད་ཀྱི་ཡོད་མ་རེད། ཁོང་ཚོས་ལས་ཀ་དེ་འདྲ་བྱས་པས་ན་ལམ་སང་ཉེས་པ་བཏང་དགོས་རེད་མ་གཏོགས་དེ་ནས་སྤྱི་ཚོགས་ཀྱི་བདེ་འཇགས་འདྲ་པོ་རྩ་ནས་ཡོང་ཐུབ་ཀྱི་མ་རེད་ཟེར་བྱུང་ན་ཟེར་བ་རེད། ད་དེ་འདྲ་ཡིན་ན་ད་རྒྱལ་པོ་ལ་དེ་ནས་བརྩེ་བའི་ཐོག་ནས་སྐྱོང་ཡག་གི་མི་གཅིག་ཡང་རག་ས་མ་རེད་ཟེར་བ་རེད། ད་ཁྱོད་རང་གི་ལབ་སྟངས་ལྟར་ན་ག་རེ་ཟེར། ད་སྡིག་པ་བྱེད་མཁན་མི་དེ་ཚོ་ལ་ཉེས་པ་བཏང་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་སྤྱི་ཚོགས་ནང་མི་ཚང་མ་ལ་ཉེས་པ་བཏང་དགོས་ས་རེད། ཉེས་པ་བཏང་མ་སོང་མི་གཅིག་རག་ས་མ་རེད་ཟེར་བ་རེད། སྐྱེས་བུ་སྡིག་ཏོ་ཅན་རྣམས་ལ། གལ་ཏེ་བརྩེ་བ་བྱེད་མིན་ན་སྟེ། སྐྱེས་བུ་སྡིག་ཏོ་ཅན་རྣམས་ལ་སྟེ། ཨ་ནི་ཤན་པ། དེ་ནས་ཇག་པ། རྐུ་མ་ལ་སོགས་པ་དང་སྡིག་པ་སྣ་ཚོགས་བཟོ་མཁན་མི་དེ་ཚོ་ལ། གལ་ཏེ་བརྩེ་བ་བྱེད་མིན་ན་སྟེ། རྒྱལ་པོས་སྙིང་རྗེ་མ་བྱས་ནས། ཁབ་ཏུ་ཁབ་ཏུ་ཉེས་པ་ཉེས་ཆད་བཏང་དགོས་ཀྱི་ཡོད་པ་ཡིན་ན་ཟེར་བ་རེད། སོ་སོའི་སྐྱེ་བོ། བྱིས་པ་སོ་སོའི་སྐྱེ་བོ་ནི་ཐམས་ཅད་དེ། ཨ་ནི་ད་སྤྱི་ཚོགས་ནང་གི་མི་མང་ཡོད་ཚད་ཐམས་ཅད་གང་ལྟར་སྡིག་པ་བྱེད་མཁན་རྐྱང་རྐྱང་ཡིན་དུས་བསྲུང་བྱར་མི་འགྱུར། ཚང་མ་ལ་ཉེས་པ་བཏང་དགོས་ཐུག་གི་རེད་ཟེར་བ་རེད། དེ་འདྲ་ཡིན་ན་རྒྱལ་པོ་ལ་དེ་མི་མང་སྐྱོང་ཡག་གི་མི་མང་ཅི་ཡང་རྒྱལ་པོ་རག་གི་མ་རེད། བྱས་ཙང་ཁྱོད་ཀྱིས་དེ་ནས་མཐའ་གཅིག་ཏུ་སྙིང་རྗེ་མ་བྱས་ཉེས་པ་བཏང་དགོས་རེད་ཟེར་ཏེ་ཁྱོད་རང་བསམ་ཚུལ་ནོར་བ་རེད་ཟེར་བ་འདི་གི། དཔེར་ན་རང་གི་ལུས་བསྲུང་བ་ནང་བཞིན་རེད་དེ་རེད་ཟེར་བ། ད་དེ་ཡིན་དུས་གང་ན་དེ་ནས་དེ་རེད་ག་སོ་རེད། རྒྱལ་པོ་གི་ལས་ཀ་སྡུག་ཅག་མི་བྱེད་མཁན་དེ་ཚོ་རྒྱལ་པོ་གིས་སྐྱོང་དགོས་སྲུང་དགོས་ཁོ་ར་ཡོད་མ་རེད་ཟེར་བ། ལས་ཀ་སྡུག་ཅག་སྡིག་པ་ལ་སོགས་པའི་ལས་ཀ་སྡུག་ཅག་བྱེད་ཀྱི་མེད་ན་དེ་ཚོ་ལ་རྒྱལ་པོས་ལྟ་དགོས་ཁོ་ར་ཡོད་མ་རེད་ཟེར་བ་རེད། ད་ལས་ཀ་སྡུག་ཅག་བྱེད་མཁན་དེ་ཚོ་ལ་རྒྱལ་པོས་སྲུང་དགོས་ལྟ་དགོས་ཡོད་དེ་ཁྱོད་རང་རྦད་བསམ་བློ་ནོར་བ་བཤད་ཀྱི་འདུག་ཟེར་བ་རེད། དཔེར་ན་རང་གི་ལུས་བསྲུང་བ་དང་ནོར་བསྲུང་བ་ནང་བཞིན་རེད་ཟེར་བ་རེད། ད་དཔེར་ན་རང་གི་ལུས་དེ་དེ་ནི་རང་གིས་བསྲུང་དགོས་རེད། དེ་ནི་རང་གི་ནོར་དེ་རང་གིས་བསྲུང་དགོས་པ་བཞིན་དུ་རྒྱལ་པོས་ལས་ཀ་སྡུག་ཅག་བྱེད་མཁན་གྱི་མི་དེ་ཚོ་དེ་ནི་ སྲུང་དགོས་རེད། བདག་པོ་རྒྱག་དགོས་རེད། སྐྱོང་དགོས་ཀྱི་རེད་མ་གཏོགས་ཁྱེད་རང་བཤད་པ་ནང་བཞིན་བྱས་ནས་དེ་ཚོ་བྱས་ཚད་ཐམས་ཅད་ལ་ཉེས་པ་བཏང་བསྡད་པ་ཡིན་ན་ཨ་ནི་རྒྱལ་པོ་ལ་ལས་ཀ་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ།